ཆོ་ག་ཡོད་པ་མ་ཡིན་པ། དེ་བཞིན་སྟོང་པ་མ་ཡིན་པའི་ཆོ་ག་ཡོད་པ་མ་ཡིན་ནོ། རྟགས་མ་གྲུབ། ད་གཞུང་བྱས་ན་ག་རེ་རེད་ཤག་གཞུང་བྱས་ན་རྩ་བ་ཤེས་རབ་རེད་བ། རྩ་བ་ཤེས་རབ་རེད་བ། རེད། ད་དེ་འདྲ་རབ་བྱེད་བྱས་པ་ནི་ག་ཚོད་རེད། རབ་བྱེད་བྱས་ན་རབ་བྱེད་24པ། རབ་བྱེད་24པ་བྱས། ཨ་ནི་ཐད་ཀར་གསལ་བྱེད་བྱས་ན། ཐད་ཀར་གསལ་བྱེད་བྱས་ན། རང་གིས་བྱས་པའི་སྟོང་ཉིད་དོན་རྟེན་འབྱུང་གི་དོན་དུ་བསྟན་པ། རང་གིས་བྱས་པའི་སྟོང་པའི་དོན་རྟེན་འབྱུང་གི་དོན་དུ་བསྟན་པ་བྱས། དེ་དང་མཉམ་དུ་སྒྲུབ་པའི་ས་བཅད་དེ་ག་ཚོད་ཡོད་རེད་ད། དེ་དང་མཉམ་དུ་གསུམ་ཡོད། གསུམ། ཨ་ནི་ཤན་འབྱེད་མེད་པ། རྟེན་འབྱུང་གི་དོན་གྱིས་མ་རྟོགས་པ་རྟེན་འབྱུང་གི་དོན་ནི་མ་རྟོགས་ཀྱིས་རྫོགས་པར་བསྟན་པ་དང་། ཨ་ནི་དེ་ལྟར་མི་རྟོག་པའི་དེ་ལྟར་མི་རྟོག་པ་དང་རྣམ་གཞག་ཐམས་ཅད་མི་འཐད་པ་དང་། ཨ་ནི་རྟེན་འབྱུང་གི་དེ་ཉིད་མཐོང་བ། བདེན་བཞིའི་དེ་ཉིད་མཐོང་བར་འགྱུར་བའོ། རྟེན་འབྱུང་གི་དེ་ཉིད་མཐོང་ན་བདེན་བཞིའི་དེ་ཉིད་མཐོང་བར་འགྱུར། མཐོང་བར་འགྱུར་བ་བྱས་རེད་བ། རེད་རེད། ད་དེ་བཞི་དེ། དེ་བཞི་བོ་དེ་ལན་ལ་འཁྲུལ་གཉིས་པ་ལན། ལན་རེད་བ། རེད། དེ་དང་མཉམ་དུ་འཁྲུལ་པའི་དེ་ལ། རྩོད་པ། རྩོད་པ། རྩོད་པ་བྱས། ད་དེ་གཉིས་དེ། དེ་གཉིས་པོ་དེ་རབ་བྱེད་ཀྱི་གཞུང་བཤད་པ། རབ་བྱེད་གཞུང་བཤད་པ་བྱས། དེ་དང་མཉམ་དུ་འཁྲུལ་པ་དེ་ལ་དོན་བསྡུས་ཏེ་མཚན་བསྟན་པ། དོན་བསྡུས་ཏེ་མཚན་བསྟན་པ། དེ་གཉིས་པོ་དེ་ཡ་བདེན་པར་བཏགས་པ་བྱས། བདེན་པར་བཏགས་པ། ད་བདེན་པར་བཏགས་པ། འོ་དེ་བྱས། དེ་དང་མཉམ་དུ་འཁྲུལ་པ་དེ་ལ། མྱང་འདས་བཏགས་པ། མྱང་འདས་བཏགས་པ་བྱས། དེ་གཉིས་དེ། དེ་གཉིས་པོ་དེ། དེ་ལ་རྩོད་པ། ད་དེ་ལ་རྩོད་པ་རྩོད་པ་སྤོང་བ་བྱས། དེ་ལ་དངོས་ཀྱི་དོན་བྱས་རེད་བ། རེད། དེ་དང་ད་གཉིས་པོ་ད་དེ་གཉིས་དེ་ཡ་རྩ་བའི་ས་བཅད་གང་གང་གསུམ་དེ་ལ་འཕྲོས་རེད་བ། དང་པོ་དེ་ལ། ད་དེ་ཡ་རྟེན་འབྱུང་གི་དེ་ཉིད་མ་རྟོགས་ག་ཚ། གོ་གོ་ལ་ཡ་རེད་བ། རྟེན་འབྱུང་གི་དེ་ཉིད་མ་རྟོགས་པར་རྩོད་པ་བསྟན་པ། རྟེན་འབྱུང་གི། ག་རེ་ཟེར། ག་རེ་ལ་ཡིན་ད། དེ་གཉིས་དེ་ཡ་རྟེན་འབྱུང་གི་དོན་རང་ག་ཚ། རྟེན་འབྱུང་རང་བཞིན་གྱིས་སྟོང་པ་མཐོང་བར། རྩ་བའི་གསུམ་ཡོད་བ། གོ་གོ་ད། དེ་གཉིས་པོ་དེ་ལ་ཡིན་པས། དེ་གཉིས་པོ་དེ། རྟེན་འབྱུང་གི། རྟེན་འབྱུང་གི་རང་བཞིན་གྱིས་སྟོང་པ་བསྟན་ཚུལ་དེ་ལ། རྟེན་འབྱུང་རང་བཞིན་གྱིས་སྟོང་པ་བསྟན་པ་བྱས་རེད་བ། ཨོ་རེད། རྟེན་འབྱུང་རང་བཞིན་གྱིས་སྟོང་པ་བསྟན་པ་བྱས། དེ་དང་མཉམ་དུ་འཁྲུལ་པའི་ས་བཅད་ལ་གཉིས་རེད་བ། གཉིས་རེད། དེ་རྟོགས་མ་རྟོགས་ལས་འཁོར་བའི་འཇུག་ལྡོག་བྱེད་ལུགས་དང། འཁོར་བའི་འཇུག་ལྡོག་བྱེད་ལུགས་དང། ལྟ་བ་ངན་པ། དེ་རྟོགས་ན་ལྟ་བ་ངན་པ་རྟོགས་ཚུལ། ཨོ་དེ་རྟོགས་ན་ལྟ་བ་ངན་པ་རྟོགས་ཚུལ་བྱས་རེད་བ། རེད། རིགས་པས་དཔྱད་བཟོད་དུ་ཐལ་བ། འཕགས་པའི་མཉམ་གཞག་མངོན་པའི་འཇུག་ཡུལ་ཐལ་བ་དེ་དང་པོ་རེད་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་བ་དེ་གཉིས་པ་རེད་བ། གསུམ་པ་དེ་ལ་གང་ཟེར། དོན་དམ་པའི་སྐྱེ་བ་མ་འགགས་པའི་དོན་དམ་པའི་སྐྱེ་བ་འགག་པ་མི་འཐད་པའི་ཐལ་བ། འབྲས་བུའི་རིགས་པ་གཅིག་དེ་ག་རེ་ཟེར་ན་ཆོས་ཐམས་ཅད་རང་སྟོང་དུ་སོང་བ་མི་འཐད་པའི་ཐལ་བ། དང་པོ་རེ་ཞིག་སྐྱབས་བྱས་ནས་ག་ཅི་འཇུག་གི་ཡོད་རེད། ད་བདག་མེད་གཉིས་པོ་གཏན་ལ་ཕབ་ཡོང་དུས་ཙམ་པ་ལ་དང་པོ་རང་ནི་ག་རེ་གང་ཟག་གི་བདག་མེད་གཏན་ལ་ཕབ་དགོས་ཡ་ཆགས་ཡོད་ར། སྤྱིར་བཏང་ཨ་ནི་ག་རེ་ད་དང་པོ་སྟོང་ཉིད་དང་པོར་རྟོགས་ཡོང་དུས་ཙམ་པ་བུམ་པ་དང་ཀ་བ་ལ་སོགས་ཀྱི་སྟེང་གི་སྟོང་ཉིད་དེ་མིན་པ་བྱས། སེམས་སྟེང་གི་གང་ཟག་རང་ནི་སེམས་སྟེང་གི་སྟོང་ཉིད་དེ་ཚོ་ད་གཅིག་ལྟ་དེ་གི་ཞེན་ཡུལ་དེ་ནི་ཁེགས་དགོས་ཀྱི་རེད་པ། ད་དེའི་སྟོང་ཉིད་དེ་མ་དང་པོར་རྟོགས་ཡོང་དུས་ཙམ་པ་ལ་གང་ཟག་གི་བདག་མེད་དང་པོར་བསྟན་དགོས་ཡ་ཆགས། ད་དེ་ཡིན་དུས་ཙམ་པ་ལ་ང་དང་ང་ཡི་བར་འཛིན་པའི་གཅིག་ལྟ་དེ་གི་ཞེན་ཡུལ་དེ། འོ་དེ་དུ་མ་གཏོགས་དཔྱད་པ་བྱས་ནས་ཨ་ནི་དེ་ཁེགས་དགོས་ཀྱི་རེད་པ་དང་པོ། འོ་དེ་གི་ནན་ཏན་གྱི་དེ་གི་ཁེགས་དགོས་ད། རེད་རེད། ད་དམ་བཅའ་གི་གསུང་ཐག་བཅད་པ་ཡིན་ན་རྣལ་འབྱོར་པ་རྣམས་ཀྱིས་ཐོག་མར་བདག་མེད་གཏན་ལ་འབེབས་པའི་སྐབས་སུ་གང་ཟག་གི་བདག་མེད་ལ་འཇུག་གི་རེད། དེ་ཡིན་ཙང་ད་རེ་ཞིག་སྐྱབས་བྱེད་པའི་སྐབས་སུ་ལ་དང་པོ་ངར་འཛིན་འཇིག་ལྟ་གི་ཞེན་ཡུལ་མེད་པར་སྒྲུབ། ཨ་ནི་དེའི་འོག་ནས་ང་ཡི་བར་འཛིན་པའི་འཇིག་ལྟ་ཞེན་ཡུལ་མེད་པར་སྒྲུབ། དེ་གཉིས་ལ་བརྟེན་ནས་ང་དང་ང་ཡི་བར་རང་བཞིན་མ་གྲུབ་པ་གཏན་ལ་ཕབ་པ་ལ་བརྟེན་ནས་ཨ་ནི་ངེས་ཤེས་ནི་ལྡོག་ཚུལ་དུ་གསུངས། དེ་ལྡོག་པ་ལ་བརྟེན་ནས་ཐ་མ་ཐར་པ་ཐོབ་ཚུལ་དེ་ད་རེ་ཞིག་སྐྱབས་བྱེད་པ་རྣམས་ལ་བག་རེ་བྱས་ནས་གསུང་གི་འདུག་བ་རེད། དེ་རེད། རེད་རེད། འོ་དེ་ཡིན་ཙང་ཨ་ནི་ཉམས་ལེན་གྱི་རིམ་པ་དེ་གཙོ་བོ་ནི་རེ་ཞིག་སྐྱབས་བྱེད་སྐབས་སུ་བསྟན་དགོས་རེད་ཟེར་དེ་རེད་བ། འདི་ཡང་འགྲིག་གི་རེད། ད་མ་རེད། ད་སྤྱིར་བཏང་དེ་ཡོད་ཡང་། ད་ལྟ་ཉམས་ལེན་རིམ་པ་སྒྲིག་འོང་དུས་དང་པོ་རབ་བྱེད་གཉིས་ཀྱི་རྩ་དྲུག་པ་ནས་འཇུག་དགོས་གསུངས་གཅིག་ཡོད་ར། གསུང་སྟངས་གཅིག་ཡོད་ར། དེ་ཐོས་བསམ་གྱི་ཚུལ་གྱི་རིམ་པ་ཞིག་ཡོད་ར། དེ་དང་། དང་པོ་རབ་བྱེད་གཉིས་ཀྱི་རྩ་དྲུག་པ། དེའི་རྗེས་ལ་ཨ་ནི་རབ་བྱེད་18པ། 18 རེད། བྱས་ཙང་ད་དེ་སོང་དུས་ད་ལྟ་ཨ་ནི་ད་དབུ་མ་ཐལ་འགྱུར་བའི་ལུགས་ལ་ཡ་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ཀྱི་རྟོགས་པའི་ཚད་བྱ་ད། རྟོགས་པའི་ཚད་ལ་ཡིན་པས། རྟོགས་པའི་ཚད། གང་ཟག་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ཚད་ལ་རོ། གང་ཟག་གི་བདག་མེད་ཕྲ་མོ་རེ་རེ་ནས་བཞག་སྟེ་བདག་མེད་ཕྲ་མོ་གཉིས་པོ་དེ། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ཚད། ད་ཨ་ནི་ག་རེ་རེད་ཟེར་ན་དོན་སྤྱི་གང་ཟག་གཅིག་གི་སྟེང་གི་རང་བཞིན་གྱིས་གྲུབ་པ་ཁེགས་ཚུལ། དེ་ཁེགས་སོང་ན་གང་ཟག་གི་བདག་མེད་རྟོགས་ཟེར་ཨ། དོན་སྤྱི་གང་ཟག་ཅན་གྱི་གང་ཟག་གཅིག་གི་རེད་བ། གང་ཟག་ཆོས་ཅན་དུ་བཟུང་ནས། ད་དོན་སྤྱི་གང་ཟག་ཡིན་མཁན་གཅིག་གི་སྟེང་གི་ཨ་ནི་ག་རེ་རེད་ཟེར་ན་རང་བཞིན་གྱིས་གྲུབ་པ་ཁེགས་པ་དེའི་ཚེ་ན་གང་ཟག་གི་བདག་མེད་རྟོགས། དེ་ལས་གཞན་པའི་གི་ད་ཆོས་གཞན་གྱི་སྟེང་གི་ཨ་ནི་དགག་བྱ་ཁེགས་པ་དེའི་ཚེ་ཆོས་ཀྱི་བདག་མེད་རྟོགས། ཆོས་ཀྱི་བདག་མེད་ཕྲ་མོ་རྟོགས། དེ་རེད་ད། ད་བདག་མེད་ནས་ཀྱི་དེ་ཚོ་ག་རྟོགས་པའི་ཚད་དེ་དེ་རེད་སོང་བ། ཕྲ་མོ་རྟོགས་ཚད། ཁྱེད་ཀྱིས་གང་ཟག་གང་ཡང་རུང་བ་ཞིག་གི་སྟེང་དུ་རང་བཞིན་གྱིས་མ་གྲུབ་པ་རྟོགས་པ་དེ་གང་ཟག་གི་བདག་མེད་ཕྲ་མོ་རྟོགས་པའི་ལན་དང་། དེ་བཞིན་གང་ཟག་དེ་ལས་གཞན་པའི་ཆོས་གང་ཡང་རུང་བ་ཞིག་གི་སྟེང་དུ་རང་བཞིན་མ་གྲུབ་པ་རྟོགས་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ཚད་ཡིན་པར་ཐལ། འདོད་ལ། འོ་དེ་རེད་དོ། འོ་ཡ་ཡིན་ན་བདག་མེད་གཉིས་ཀྱི་རྟོགས་པའི་རིམ་པ་བཤད་པ་དེའི་ཚེ། བདག་མེད་གཉིས་ཀྱི་རྟོགས་པའི་རིམ་པ་བཤད་པ་དེའི་ཚེ། འོ་ཡ། རེད་བ། ངས་ནི་གང་ཟག་གི་བདག་མེད་ཕྲ་མོ་རྟོགས་དགོས་པར་ཐལ། ངས་ལ་གང་ཟག་གི་བདག་མེད་ཕྲ་མོ་རྟོགས་དགོས་པར་འདོད་ལ། དེ་རེད་བ། དེ་མི་དགོས་པར་ཐལ། རེད་བ། དེ་ཡི་སྔོན་དུ། ཡ། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་དགོས་པའི་ཕྱིར། དང་པོ་དེ་ལ། རྟགས་མ་གྲུབ། རྟགས་མ་གྲུབ། དཔེར་ན་གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པས་ཞེས་བཤད་པས། རྟགས་དེ་ལ་བརྟེན་ནས་གང་ཟག་གི་བདག་མེད་རྟོགས་པ་དེའི་ཚེ། དེའི་སྔ་རོལ་དུ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་དགོས་པའི་ཕྱིར། གང་ཟག་གི་བདག་མེད་ཕྲ་མོ་རྟོགས་ན་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པ་སྔོན་དུ་འགྲོ་དགོས་པར་ཐལ། གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པས་ཞེས་བཤད་པའི་རྟགས་དེ་ལ་བརྟེན་ནས་གང་ཟག་གི་བདག་མེད་ཕྲ་མོ་རྟོགས་པ་དེའི་ཚེ། དེའི་སྔ་རོལ་དུ་ཆོས་ཀྱི་བདག་མེད་རྟོགས་དགོས་པའི་ཕྱིར། དེའི་སྔ་རོལ་དུ་ཆོས་ཀྱི་བདག་མེད་རྟོགས་དགོས་པའི་ཕྱིར་ལན་པས། འགྲོ་དགོས་རེད། རྟགས་ལ་བརྟེན་ནས་རྟོགས་པ་དེའི་ཚེ་ན་དེའི་སྔ་རོལ་དུ་ཆོས་ཀྱི་བདག་མེད། དེའི་སྔ་རོལ་དུ་ཆོས་ཀྱི་བདག་མེད་རྟོགས་དགོས་པའི་ཕྱིར་ཟེར་ར། ཁྱབ་པ་མ་བྱུང་། འོ་ཡ། འོ་ན་རྟེན་འབྲེལ་གྱི་རྟགས་ཀྱིས་ར་བ་གང་ཟག་རང་བཞིན་མེད་པར་རྟོགས་པ་ལ། མཐུན་དཔེ་གི་སྟེང་དུ་རང་བཞིན་མེད་པར་རྟོགས་མི་དགོས་ཐལ། འདོད་ལ། མི་དགོས་ན་དེ་ལ་མཐུན་དཔེ་མི་དགོས་ཐལ། འདོད་ལ། ངེས་པར་དགོས་མ་རེད། ཕྱི་རྒོལ་དབང་རྟུལ་གཅིག་གིས་ར་བ་ཚད་མའི་ངེས་པའི་རིམ་པ་དེ་འདི་རེད། སྤྱིར་བཏང་ངས་གསལ་བོ་གསལ་བོ་རེད་བ། སྤྱིར་བཏང་ཐལ་འགྱུར་བའི་ལུགས་ལ་དང་པོར་སྟོང་ཉིད་རྟོགས་དུས་ཙམ་པ་སྦྱོར་བ་ལ་བརྟེན་ནས་རྟོགས་དགོས་ཀྱི་མ་རེད། སྦྱོར་བ་ལ་བརྟེན་ནས་རྟོགས་པ་ཡིན་ན་ཡང་དབང་རྟུལ་གྱི་རིམ་པ་དེའི་ནང་བཞིན་རྟོགས་དགོས་ཀྱི་མ་རེད་ད། སྦྱོར་བ་ལ་བརྟེན་ནས་རྟོགས་མི་དགོས་ཀྱང་། བག་ཆགས་སད་སྟོབས་ཀྱི་དབང་གིས་དང་པོ་སྟོང་ཉིད་རྟོགས་ཀྱི་ཡོད། ད་དེ་རེད་ད་བྱ་བ་སེ་ཨ། ད་དེ་མང་པོ་ཡོད་ད། སྦྱོར་བ་ལ་བརྟེན་ནས་རྟོགས་མི་དགོས་ཀྱང་། སྦྱོར་བ་ལ་བརྟེན་ནས་རྟོགས་ཀྱི་ཅིག་ཡོད་ད། སྦྱོར་བ་ལ་བརྟེན་ནས་རྟོགས་ཀྱི་ཡོད་རེད། ཡོད་ད། རྟོགས་པ་ལ་ཡང་རིམ་པ་དེ་ལྟར་དུ་རྟོགས་པ་མ་རེད། གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པས། དཔེར་ན་གཟུགས་བརྙན་བཞིན་ཞེས་པའི་རྟགས་ལ་བརྟེན་ནས། རྟོགས་ཀྱི་ཅིག་ཡོད་ཆོག་ཡིན་རེད། ག་ས་ད་ག་རེ་ག་རེ་དགོས། དེ་འདྲ། གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཞེས་པའི་རྟགས་ལ་བརྟེན་ནས། རྟོགས་ཀྱི་ཅིག་ཡོད་རེད། ཡོད་ཁྱབ་པ་མ་བྱུང་། རྟོགས་ཀྱི་ཅིག་ཡོད་རེད་ལ་ཡིན་མ། ཡོད་རེད་ཡོད་རེད། ཡོད་རེད། རྟེན་འབྲེལ་གྱི་མཐུན་དཔེ་གཟུགས་བརྙན་གྱི་སྟེང་དུ། རྟེན་འབྲེལ་ལ་རང་བཞིན་མེད་པའི་ཁྱབ་པ་རྟོགས། ཅིའི་ཕྱིར། མཐུན་དཔེ་ཡང་དག་ཡིན་པའི་ཕྱིར། མ་ཁྱབ། མ་ཁྱབ། ས་མ་རེད་མ་རེད་གོ། ད་གིན་དགོངས་པ་རབ་གསལ་གྱི་ནང་དོན་དེ། རྒན་ཁྱེད་རང་དང་པོ་ནས་ཡ། སྦྱོར་བ་ལ་བརྟེན་ནས། སྦྱོར་བ་ཡང་དག་འགོག་པ་ལ་བརྟེན་ནས་དང་པོར་རྟོགས་དགོས་ཀྱི་གང་ཟག་ཡིན་ན་ཡང་རིམ་པ་དེ་ལྟར་དུ་རྟོགས་དགོས་མ་རེད། ཏིས་དགོས་དེ་རོ། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་རང་བཞིན་མེད་པར། ད་འདི་ཤོད་ལ་ད་ཡིན་ན། ད་སོ་ད་མ་སོ་བི་ཆ་ད། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་རང་བཞིན་མེད་པར་སྒྲུབ་དགོས་ཀྱི་ཕྱི་རྒོལ་ཡང་དག་ཡིན་ན། མཐུན་དཔེ་ཡང་དག་མེད་པའི་ཆ་ད། ག་རེ། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་རང་བཞིན་མེད་པར་སྒྲུབ་དགོས་ཀྱི་ཕྱི་རྒོལ་ཡང་དག་ཡིན་ན། མཐུན་དཔེ་ཡང་དག་མེད་པའི་ཆ་ད། ཕྱི་རྒོལ་ཡང་དག་ཡིན་ན། ཁྱེད་ལ་ཁྱབ་པ་ཡོད་མ་རེད། མཐུན་དཔེ་ཡང་དག་མེད་པའི་ཆ་ད། མ་རེད། རྟེན་འབྲེལ་གྱི་རྟགས་ཀྱིས་བདེན་མེད་རྟགས་ལ་ལྟོས་པའི་སྒྲུབ་དགོས་ཀྱི་གོ་བ་ཅིག་ཡོད་རེད་བ། རྟེན་འབྲེལ་གྱི་རྟགས་ལའང་མཐུན་དཔེ་སྦྱར་ཡ་ཡོད་རེད། ཨོ། དེ་ལ་མཐུན་དཔེ་ཡང་དག་གོ་དགོས་མ་རེད། རྟགས་དེ་ལ་མཐུན་དཔེ་ཡང་དག་མ་བཟུང་བའི་ཆ་ད། ཨོ་མཐུན་དཔེ་ཡང་དག་གོ་དགོས་མ་རེད། མ་ད་མ་བཟུང་བའི་ཆ་ད། མ་བཟུང་བའི་ཁྱབ་པ་ཡོད་མ་རེད་ཅེ། མ་བཟུང་བའི་ཆ་ད། མཐུན་དཔེ་ཡང་དག་མེད་ཨ་ད། ཅིའི་ཕྱིར། གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཞེས་བཀོད་པའི་ཚེ་གཟུགས་བརྙན་དེ། ཡ། རྟགས་དེ་མཐུན་དཔེ་ཡང་དག་མ་ཡིན་པར་ཐལ། ག་རེ་ཟེར། རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཡང་དག་མ་ཡིན་པར་ཐལ། ག་རེ་ཟེར། འགྲིག་གི་རེད་ཅེ། ག་རེ་ཟེར་ག་རེ་ཟེར། མ་རེད་མ་རེད། ད་ལྟ། རྟེན་འབྲེལ་ཡིན་པས་ཞེས་པའི་གི། དེ་འདྲའི་གི་རྟགས་དེ་ལ་བརྟེན་པའི་ཕྱི་རྒོལ་དེ་ལ། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་གི་བདག་མེད་སྒྲུབ་པའི་རྟགས་དེས། ཡ། ཚུལ་གསུམ་མ་གྲུབ་པའི་ཆ་ད། ཚུལ་གསུམ་མ་གྲུབ་པའི་ཁྱབ་པ་དང་ཅིའི་ཕྱིར། བྱས་ཙང་ཚུལ་དེ་འདྲའི་གི་ཕྱི་རྒོལ་དེ་ལ། རྟེན་འབྲེལ་གྱི་རྟགས་ཀྱིས། ཡ། གང་ཟག་བདེན་མེད་སྒྲུབ་པའི་གི་ཚུལ་གསུམ་གྲུབ་པ་ཡིན་པར་ཐལ། འདོད་ལ། ཡ། ཡིན་ན་དེ་འདྲའི་གི་ཕྱི་རྒོལ་དེ་ཆོས་ཅན། ཡ། ཆོས་ཅན། ཡ། རྟགས་དེས། ཡ། རྗེས་ཁྱབ་རྟོགས་པ་ཡིན་པར་ཐལ། འདོད། ཡ། ཡིན་ན་དེ་འདྲའི་གི་ཕྱི་རྒོལ་དེ་གིས། ཡ། རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་རྟོགས་པར་ཐལ། འདོད། ཡ། རྟོགས་པ་ཡིན་ན་དེ་འདྲའི་གཟུགས་བརྙན་ཡིན་སྐབས་སུ། རྟེན་འབྲེལ་བདེན་མེད་རྟོགས་ཐལ། རྟེན་འབྲེལ་བདེན་མེད་རྟོགས་ཐལ། ཕྱི་རྒོལ་ཡང་དག་གང་། རགས་པ་རེད། རགས་པ། རགས་པ་དེ། ག་རེ་ཟེར། རྒན་ཕྱི་རྒོལ་ཡང་དག་གང་། རྟེན་འབྲེལ་བདེན་མེད་རྟོགས་ཐལ། ཅིའི་ཕྱིར། གང་། ཕྱི་རྒོལ་ཡང་དག་གང་ལ། འདི་ཁྱབ་པ་གཟུགས་བརྙན་གྱི་སྟེང་དུ་རྟེན་འབྲེལ་བདེན་མེད་རྟོགས་ཐལ། རགས་པ་ཙམ་རེད། རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་རྟོགས་ན། རྟེན་འབྲེལ་བདེན་མེད་རྟོགས་མ་ཁྱབ། རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་རྟོགས་ན། རྟེན་འབྲེལ་བདེན་མེད་རྟོགས་མ་ཁྱབ། ཅིའི་ཕྱིར། གང་། སུས། ཕྱི་རྒོལ་ཡང་དག་གང་ཟེར། དེ་ཕྱི་རྒོལ་ཡང་དག་ལབ་ན་རང་ལུགས་རེད་བ་དེ། དེ་ཕྱི་རྒོལ་ཡང་དག་དེ་རང་ལུགས་རེད་བ་དེ། མ་རེད་རིན་པོ་ཆེ། ད་རྩོད་གཞི་གསལ་བོ་ཡིན་ད། རྩོད་གཞི་གསལ་བོ། མ་རེད་མ་རེད། གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པས། སྐབས་ཀྱི་ཕྱི་རྒོལ་ཡང་དག་དེ་ཆོས་ཅན། ཨོ་ཡ། རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ། འདོད། འདོད། འདོད་རེད། འདོད་རེད། རྟེན་འབྲེལ་བདེན་མེད། འདོད། ཡིན་ན་སྐབས་ཀྱི་ཕྱི་རྒོལ་དེ་ཆོས་ཅན། ཆོས་ཀྱི་བདག་མེད་རྟོགས། ཅིའི་ཕྱིར། དེ་སྔ་རོལ་དུ་ཆོས་ཀྱི་བདག་མེད་རྟོགས་པར་འདོད། ཆོས་ཀྱི་བདག་མེད་རྟོགས། འདོད། མ་རྟོགས་ཐལ། གང་ཟག་བདག་མེད་མ་རྟོགས། གང་། གང་ཟག་མ་རྟོགས་ཐལ། གང་ཟག་བདག་མེད་མ་རྟོགས། རྟགས་མ་གྲུབ། གང་ཟག་གི་བདག་མེད་མ་རྟོགས་ཐལ། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་གི་བདག་མེད་སྒྲུབ་པའི་ཕྱི་རྒོལ་ཡང་དག། གང་ཟག་གི་བདག་མེད་ཕྲ་མོ་རེད་ད་ར། གང་ཟག་གི་བདག་མེད་ཕྲ་མོ་རྟོགས་པར་རྟགས་མ་གྲུབ། གང་ཟག་གི་བདག་མེད་སྒྲུབ་པའི་ཕྱི་རྒོལ་ཡང་དག། གང་ཟག་གི་བདག་མེད་ཕྲ་མོ་རྟོགས་པར་རྟགས་མ་རྟོགས་པར་རྟགས་མ་གྲུབ་རེད། མ་རེད་མ་རེད། གང་ཟག་གི་བདག་མེད་དང་པོ་མ་རྟོགས་པར་ཐལ། རྟེན་འབྲེལ་གྱི་རྟགས་ཀྱིས། རྟེན་འབྲེལ་གྱི་རྟགས་ཀྱིས་བདེན་མེད་སྒྲུབ་ཡ་གང་ཟག་གི་བདག་མེད་སྒྲུབ་པའི་ཕྱི་རྒོལ་ཡང་དག་དེ་ལ། མ་རེད་མ་རེད། གང་ཟག་གི་བདག་མེད་མ་རྟོགས་པས་མ་ཁྱབ། ད་ངས་གསལ་བོ་ཅིག་ཟེར་ར། དེ་ནི་མ་རེད། ད་དེ་འདྲའི་སྦྱོར་བ་དེ་གིས་གང་ཟག་གཙོ་གཞིར་བཟུང་ནས་དེའི་སྟེང་གི་རང་བཞིན་གྱིས་མ་གྲུབ་པ་རྟོགས་དགོས་ཀྱི་གང་ཟག་ཡོད་རེད་བ། འོ་དེ་འདྲ་བའི་ཕྱི་རྒོལ་ཡང་དག་དེ་དེའི་སྔ་རོལ་དུ་གང་ཟག་གི་བདག་མེད་ཕྲ་མོ་རྟོགས་ཚར་རེད། ལབ་མེད་ལབ་མེད། འོ་ད་ད་དེ་ད་འོ། གང་ཟག་གི་བདག་མེད་ཕྲ་མོ་རྟོགས་ཚར་མ་གཏོགས་སྟོང་ཉིད་རྟོགས་ཟིན་མི་སྲིད་གོ། དེ་ཀྱི་ཀུན་ཕྱི་རྒོལ་འདུས་བྱས། ཁྱེད་ཀྱི་གང་ཟག་གང་ཡིན་རུང་གཅིག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་ཁས་ཐལ། ཁས། གང་ཟག་གི་བདག་མེད་ཕྲ་མོ་རྟོགས་ཚར་ར། ཁས་ཐལ། ཁས་ཐལ། ཁྱེད་ཀྱི་གང་ཟག་གང་ཡིན་རུང་གཅིག་གི་སྟེང་དུ་རང་བཞིན་གྲུབ་པ་ཁས་ཐལ། ཁྱེད་ཀྱི་གང་ཟག་གང་ཡིན་རུང་གཅིག་གི་སྟེང་དུ་རང་བཞིན་གྲུབ་པ་ཁས་ཐལ། དོ། དོ་དོ་དོ། དེ་ལྟ་བུའི་གསར་བྱུང་རྟགས་མེད་ཐལ། ད་ཡོད་ཆོག་རེད། དེ་ཡོད་ཆོག་རེད། རྒན། མ་རེད་མ་རེད། གང་ཟག་གི་སྟེང་གི་རང་བཞིན་གྱིས་གྲུབ་པས་སྟོང་པ་དང་པོར་རྟོགས་པ་ལ། རྟེན་འབྲེལ་གྱི་རྟགས་ཀྱིས་གང་ ཟག་གི་བདག་མེད་གང་ཟག་གི་བདག་མེད་ཕྲ་མོ་རྟོགས་པ་ཡོད་རེད་བ་རེད། དེ་འདྲ་གི་རེད་ཟེར། ཡ་གང་ཟག་གི་བདག་མེད་ཕྲ་མོ་རྟོགས་ཟིན་པ་ཞིག་ལ་ཐལ། དོ། ཡིན་ན་དེ་འདྲའི་གི་ཕྱི་རྒོལ་དེ་ཆོས་ཅན། གང་སོང་བའི་རྟགས་དེ་གིས། བསྒྲུབ་བྱ་གྲུབ་པ་ཞིག་པ་ཐལ། གང་སོང་བའི་གི་རྟགས་དེ་ཡིས། ཡ་བསྒྲུབ་བྱ་གྲུབ་པ་ཞིག་པ་ཐལ། གང་སོང་བའི་རྟགས་དེ་ དེ་འདྲ་སྦྱོར་བ་དེ་གིས་བསྒྲུབ་བྱ་རྟོགས་པར་ཐལ། ཅིའི་ཕྱིར། བསྒྲུབ་བྱ་རྟོགས་པ་ཡིན་པར་ཐལ། ཡ་གང་ཟག་གི་བདག་མེད་རྟོགས་ཟིན་པ་ཞིག་པའི་ཕྱིར། རྟགས་མ་གྲུབ། གང་ཟག་གི་བདག་མེད་རྟོགས་ཟིན་པའི་ཕྱིར་ན་མ་ཁྱབ། དེ་མ་ཁྱབ། གང་ཟག་ གང་ཟག་གི་བདག་མེད་རྟོགས་ཟིན་པའི་ཕྱིར་ན་མ་ཁྱབ། མ་རེད། དེ་འདྲའི་གི་སྐབས་ཀྱི་ཕྱི་རྒོལ་ གང་ཟག་གི་བདག་མེད་ཕྲ་མོ་རེད་དེ་ཡང་། གང་ཟག་གི་བདག་མེད་ཕྲ་མོ་མ་རྟོགས། གང་ཟག་གི་བདག་མེད་ཕྲ་མོ་རྟོགས། འོ་རྟོགས་ཡིན་ཙང་སྐབས་ཀྱི་བསྒྲུབ་བྱ་དེ་གྲུབ་པ་ཡིན་པར་ཐལ། བསྒྲུབ་བྱ་གྲུབ་པ་ཅིའི་ཕྱིར། བསྒྲུབ་བྱ་ག་རེ་བྱ་ཡིན། བསྒྲུབ་བྱ་གང་ཟག་ཁོ་རང་རང་བཞིན་གྱིས་མ་གྲུབ་པ། མ་རེད། ད་ལྟ་རྟེན་འབྲེལ་གྱི་རྟགས་ལ་བདེན་མེད་སྒྲུབ་པ་ཞིག་ཡོད་རེད་བ། གང་ཟག་བདག་མེད་གྲུབ། གང་ཟག་ཁོ་རང་རང་བཞིན་གྱིས་མེད་པ། དེ་རེད་བ་དེ། དང་པོ་རྟགས་བཙུགས་ས་དེ་མར་འགྲོ་གིན་འདུག་ད་འདྲ་སོང་བ། ད་གིན་བཙུགས་ས་གི་རྩ་བ་ཅིག་འདུག་བ། གང་ཕྱིར་གཏན་འཇོག་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ་དེ་རེད་བ། ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་པའི་རྩ་བ་ཅིག་འདུག་བ། འོ་རེད། འོ་ད་དེ་གོང་མ་གི་རྩ་བ་དེ་ཤོད་དུ་དཔེར་ན་རེད་བ། ད་དེ་གང་གི་རྩ་བ་དེ་ལ་ཡིན་པས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ནི་དངོས་མེད་ལམ་ཡིན་ནོ། འོ་དེ་རེད་བ། ད་དེ་རྩ་བ་དེ་ཡང་ཚིག་འགྲེལ་ལེགས་པོ་བརྗོད་དོ། འོ་ཡ། རྟེན་ཅིང་འབྲེལ་བར་འབྱུང་བ་གང་ཡིན་པ་དེ་ནི་ རང་བཞིན་གྱིས་སྟོང་བ་རེད། རང་བཞིན་གྱིས་གྲུབ་པས་སྟོང་པ་དེ་རེད། ད་ཡང་དེའི་སྐབས་སུ་ལ་སྟོང་བའི་དོན་དེ་རྟེན་འབྱུང་གི་དོན་དུ་འགྲོ་ཚུལ་དེ་ཡོད་པ་ལ། དེ་ཡིན་པ་དེ། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་སྟོང་པ་ཉིད་དུ་ཤེས་ཟེར་ར། ད་མདོ་ཡི་སྐབས་སུ་དེ་ལྟར་བཤད་པ་རེད་འདུག་སྟོང་བའི་དོན་རྟེན་འབྱུང་གི་དོན་དུ་མདོ་ཡི་སྐབས་སུ་བཤད་པ་རེད་འདུག་ཟེར་བ། དེ་ལྟར་བཤད་འདུག་དེ་ནི་བརྟེན་ནས་བཏགས་པ་སྟེ་ཟེར་དུས་སྒང་ལ་སྟོང་བའི་དོན་དུ་སྐབས་སུ་རྟེན་འབྱུང་གི་དོན་དུ་གྲུབ་པའི་སྟོང་པ་དེ་བརྟེན་ནས་བཏགས་པ་རེད་འདུག་ད་དེ་གསུམ་པོ་དེ་ཨ་ནི་ག་རེ་དོན་དུ་འགྲོ་ཚུལ་དེ་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས་ཟེར་ནས་གསུངས་འདུག་རེད་བ། སྤྱིར་བཏང་གི་རང་ལུགས་ཀྱི་ཨ་ནི་ག་རེ་རེད། རང་ལུགས་ཀྱི་ཁོ་བོ་ཅག་གི་ཕྱོགས་ལ་ཨ་ནི་གི་རྣམ་གཞག་ཐམས་ཅད་ཆེས་འཐད་པ་རེད། འཐད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ། ཨ་ནི་ག་རེ་རེད་ཟེར་ན། གང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་དེ་རང་བཞིན་མེད་པའི་གི་དོན་དུ་བཤད་པ་ལྟར་འདོད་ཀྱི་ཡོད་རེད། ད་ག་བ་བཤད་ཀྱི་རེད་ཟེར་འོང་དུས་བཤད་ས་དེ་ལ་ཡང་མདོ་མ་འདྲ་ག་ཚོད་བརྒྱབ་ཡོད། རྩ་ཤེ་ཊིཀ་ཆེན་ནང་ལོགས་ལ། མདོ་གསུམ་བརྒྱབ་ཡོད་རེད། མདོ་གསུམ་ངོས་བཟུང་དང་། ད་དང་པོ་དེ་ག་རེ་ཟེར། མ་གྲུབ་པས་ཞུས་པའི་མདོ་དེ་རེད་བ། གང་ཞིག་རྐྱེན་ལས་སྐྱེས་པ་དེས་མ་བྱས། དེ་ལ་བྱས་པའི་རང་བཞིན་ཡོད་མ་ཡིན། ཁོ་ན་གཏི་མུག་འབྱུང་མི་འགྱུར། ད་དེ་ནི་ག་རེ་དེ་ཁོ་ན་ཉིད་ལ་བཤད་པ་རེད་འདུག་རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར་ལབ་ནས་བཞི་ཀ་པའི་ཚིག་ཡོད་རེད། མ་རེད་མ་རེད། གོ་གོ་ཅི། མ་རེད་རྒན། བཞི་ཀ་པས་ན་གསུངས་པ། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར་ཞེས་པའི་སྐབས་ནས་བསྟན་པའི་ད་ནི་བཞི་བརྒྱ་པའི་སྐབས་ནས་བསྟན་པའི་རྟེན་འབྱུང་དེ་རྟེན་འབྱུང་ཕྲ་རགས་གསུམ་ག་བ་ལ་བཞག་གི། ཁྱེད་རང་དང་པོ་དེ་རྒྱུ་རྐྱེན་གྱི་རྟེན་འབྲེལ་ལ་བཞག་སོང་བ། རེད་རེད། རྒྱུ་རྐྱེན་དེ་ ད་ད་ནི་བཞི་བརྒྱ་པའི་གི་སྐབས་ནས་རྟེན་འབྲེལ་དེ་ག་རེ་ལ་བཞག་ གི་ཡ་ཡིན་ད། ཕྲ་མོ་ལ་བཞག་ད་ད་ལྟ་དེ་ག་རེ་ཟེར། ཕ་ཡི། བཞི་བརྒྱ་པས་ན་གསུངས་པ་དང་ད་ལྟ་དེ་ཡིན་གསུངས་པ་རྟེན་འབྲེལ་གཉིས་དེ་རྟེན་འབྲེལ་ཕྲ་རགས་ག་བ་ལ་བཞག་གི་ཡིན་ལབ་རེད་བ། ད་དེ་རྟེན་འབྱུང་ཕྲ་མོ་ལ་བཞག་རྒྱུ་ཡིན་ས་རེད་ད། བཞི་བརྒྱ་པའི་སྐབས་ནས་བཤད་པའི་རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར་ཞེས་པའི་རྟེན་འབྱུང་དེ་རྟེན་འབྱུང་ཕྲ་རགས་གསུམ་གྱི་ག་བ་ལ་བཞག་གི་ཡིན་ཟེར་གྱི་རེད། རྟེན་འབྱུང་ཕྲ་མོ་ལ་བཞག་ཡིན། ཕྲ་མོ་ལ་བཞག་ན་འགྲིག་གི་འདུག་ཕྲ་མོ་ལ་བཞག་གི་རེད། ད་ད་ནི་འདི། ད་འཇུག་པ་སྐབས་སུ། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་འབྲེལ་བ་མཐའ་དག་གཅོད་པར་བྱེད། རྟེན་འབྲེལ་དེ་ཡང་རྟེན་འབྲེལ་ཕྲ་མོ་ལ་ དེའི་སྐབས་ཀྱི་རྟེན་འབྲེལ་ར། ད་དེའི་སྐབས་ཀྱི་རྟེན་འབྲེལ་དེ་ལ་སྤྱིར་བཏང་ཨ་ནི་ག་རེ་རེད་ཟེར་ན་ཕྲ་རགས་རིམ་པ་གསུམ་བཤད་ཡ་ཡོད་རེད་པ། དེ་ཡིན་ན་ལྟ་ངན་འབྲེལ་བ་མཐའ་དག་གཅོད་པར་ ད་ཡ་དེ་དེ་འདི་ཅིག་གཏན་ཚིགས་ཁོ་རང་རེད་པ་ད། རྡོག་རྡོག་བྱས་ན་ད་ག་རེ་རེད་གོ་བ་ཡིན། རྡོག་རྡོག་བྱས་ན་རེད་བ། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་འབྲེལ་བ་མཐའ་དག་གཅོད་པར་བྱེད། དེའི་སྐབས་ནས་བསྟན་པའི་རྟེན་འབྱུང་དེ་ལ་རྟེན་འབྱུང་ཕྲ་རགས་གསུམ་བཤད་ཡ་ཡོད་རེད་བ། ཇི་ལྟར་རྟེན་འབྲེལ་བྱས་ན་ཕྲ་རགས་གསུམ་བཤད་ཡ་ཡོད་རེད་བ། འདི་སྐབས་ཀྱི་རྟེན་འབྲེལ་དེ་ཡོད་རེད་བ། རྟེན་འབྱུང་། ད་ལྟ་འཇུག་པའི་སྐབས་སུ་དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་འབྲེལ་བ་མཐའ་དག་གཅོད་པར་བྱེད་ཞེས་པའི་གི་རྟེན་འབྲེལ་དེ་ལ། ད་གཙོ་བོ་དེ་རྟེན་འབྲེལ་ཕྲ་མོ་རེད། ད་དེ་སྤྱིར་བཏང་དེ་གཙོ་བོ་དེ་རྟེན་འབྲེལ་ཕྲ་མོ་རེད་ད། ཕྲ་རགས་གསུམ་བཤད་ཡ་ ཡོད་རེད་ཡོད་རེད། ད་སུ་བཤད་དང་། ད་དེ་ལ་རྒྱུ་རྐྱེན་གྱི་རྟེན་འབྲེལ་དེ་བཞག་དགོས་ར། རེད་བ། ནུ་གུ་ཆོས་ཅན། བདེན་མེད་ཡིན་ཏེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡ་དེ་ཕྲད་པའི་དོན་ལ་སྦྱར་ནས་རེད་བ། ཨ་ནི་ག་རེ་རེད་ཟེར་ན་རྒྱུ་འབྲས་ཀྱི་སྐྱེ་འགག་གི་བྱ་བ་ཕྲད་པ་ལ་བརྟེན་ནས་བྱུང་བ་ཟེར། ཕྲད་པ་ལས་བྱུང་བ་ཟེར་ཡ་ཅིག་ཡོད་ར། དེ་རྟེན་འབྲེལ་རགས་པ་དེ་རེད་བ། དེ་རགས་པ་དེ་ཆགས་དེ་ཡོད་ར། དེ་ལས་ཕྲད་ད་དེ་ལྟར་ལ་སྦྱར་བཞག་པ་ཡིན་ན་ཉན་ཐོས་སྡེ་པ་དེ་དག་དང་ཐུན་མོང་བ་ཆགས་འགྲོ་གི་རེད་ཟེར་བ། རེད་བ། ད་དེ་ལ་ལྟོས་ནས་གྲུབ་པ་ཆ་ཤས་ལ་ལྟོས་ནས་གྲུབ་པ། ཆ་ཤས་ལ་ལྟོས་ནས་གྲུབ་པ་ཅིག་ལ་སྦྱར་ཡིན་དུས་ཙམ་པ་ལ་རྣལ་འབྱོར་པ་དེ་དག་དང་ཐུན་མོང་བ་ཅིག་ཆགས་དགོས་རེད་བ། ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་དེ་དེ་རེད་བ། དེ་ལས་ཕྲ་བ་ཅིག་ད་ཆ་ཤས་ཀྱི་རྟེན་འབྲེལ་དེ་ག་རེ། ད་རང་གི་རྟོག་དཔྱོད་ལ། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ། རང་གི་རྟོག་དཔྱོད་ལ་བརྟེན་ནས་གྲུབ་པ་རེད་བ། རྟོག་པས་བཏགས་ཙམ་དང་རང་གི་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་དེ། རྟོག་དཔྱོད་ལ་བརྟེན་ནས་གྲུབ་པ་དེ་ལ་སྦྱར་ཡིན་དུས་ཙམ་པ་ལ་ད་དོན་གྱི་ར་ཐུན་མོང་མ་ཡིན་པ་ཁོ་ཐུན་མོང་མ་ཡིན་པའི་ད་ཨ་ནི་རྟེན་འབྲེལ་ལ་གོ་ཡ་ཡོད་ད། འགྲིག་གི་འདུག་དེ་ཕྱིར་རྟེན་འབྱུང་རིགས་པ་འདིས་ནི་ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད་ཟེར་གི། སྟོང་པ་དེ་རྟོགས་དགོས་ཀྱི་འདུག་ད་ཅག་ཟེར་ཨ། གསལ་བོ་རེད་བ། ད་རྟེན་འབྲེལ་ཕྲ་མོ་དེ་ལ་ག་རེ་བཞག་ཟེར་ན་རྟོག་པས་ཕར་བཏགས་ཙམ་གྱི་རྟེན་འབྲེལ་དེ་བཞག་སོང་བ། རེད་རེད། རྟེན་འབྱུང་ཕྲ་མོ་དེ་རྟོག་པས་ཕར་བཏགས་ཙམ་གྱིས་བཞག་པའི་རྟེན་འབྲེལ། རྟོག་པས་ཕར་བཏགས་ཙམ་གྱི་རྟེན་འབྲེལ་དེ་རེད་བ། རེད་བ་དེ་རེད། ད་ད་ལྟ་འཇུག་པའི་སྐབས་སུ་ལ་རྟེན་འབྱུང་གི་རིགས་པ་ལ་བརྟེན་ནས་ལྟ་བ་ངན་པ་ཐམས་ཅད་ལྡོག་ཉན་གྱི་རེད་གསུང་གི་ཡོད་རེད་བ། རེད་རེད། རེད། རེད་རེད། དེ་འདྲའི་གི་རྟེན་འབྱུང་གི་རིགས་པ་ཟེར་ན་འདྲ་རྟེན་འབྲེལ་གྱི་རིགས་པ་དེ་རྟགས་དེ་རེད་བ། ཨོ་ཡ། རེད། རེད། རེད་རེད། དེ་འདྲའི་གི་དུས་སུ་གོ་བ་རྟེན་འབྲེལ་གྱི་རྟགས་གང་རྟགས་སུ་བཀོད་ཡ་གི་རྟེན་འབྲེལ་དེ་ལ། རྟེན་འབྲེལ་ཕྲ་རགས་གསུམ་ཡོད་པ་ཡིན་པར་ཐལ། བཞག་ཡ་ཡོད་རེད། དཔེར་ན། རྟེན་འབྲེལ་ཕྲ་རགས་གསུམ་བཞག་ཡ་ཡོད་རེད། རྟེན་འབྲེལ་ཕྲ་རགས་གསུམ་བཞག་ཡ་ཡོད་རེད། འོ་དེ་འདྲའི་གི་རྟེན་འབྱུང་གི་རིགས་པ་འོ་རྟེན་འབྲེལ་གྱི་རིགས་པ་དེ་ལ། རྟེན་འབྲེལ་གྱི་གཏན་ཚིགས་དེ་ལ་རྟེན་འབྲེལ་ཕྲ་རགས་གསུམ་ཀ་སྦྱར་ཡ། ཕྲ་རགས་གསུམ་ཡོད། རེད་པར་ཐལ། དེ་ལ་ཕྲ་རགས་རིམ་པ་གསུམ་སྦྱར་རྒྱུ་ཡོད་ཞུས་ཡིན་པ། རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་ཡིན་ད། འོ་ཡ་དེ་འདྲའི་གི་གང་རྟགས་སུ་སོང་ཡིན་གྱི་རྟེན་འབྲེལ་དེ་ལ། ཕྲ་རགས་ཀྱི་རིམ་པ་གསུམ་ཡོད་ཐལ། རྟགས་སུ་བཀོད་པ་དེ་ལ་ཡོད་མ་རེད། ནུས་པ་དེ་མིན་རྟེན་འབྲེལ་ཡིན་པའི་ཕྱིར་བ། ཇི་ལྟར་རྟེན་འབྲེལ་ཡིན་པའི་ཕྱིར་ཟེར་བའི་རྟེན་འབྲེལ་དེ་ལ་ཕྲ་རགས་གསུམ་སྦྱར་ཡ་ཡོད་རེད། ད་ལྟ་འཇུག་པའི་སྐབས་སུ་དེ་བཞིན་རྟེན་འབྱུང་རིགས་པ་འདི་ཡིན་ནོ་ཞེས་པའི་གི་ཚིག་ཟུར་གྱི་རྟེན་འབྱུང་དེ་ལ། དེ་གཅིག་པོ་མ་རེད་བ། དེ་དེ་ཡང་དེ། ཕྲ་རགས་གསུམ་བཞག་པ་མ་ཡིན་པར་ཐལ། དེ་དེ་ཡང་དེ་དེ་གཅིག་པོ་མ་རེད་བ། དེ་ལ་རྟགས་སུ་བཀོད་དུས་ཙམ་པ་ལ་རེད་བ། ནུས་གོ་ཅི་ཅན་དེ་མིན་ཡིན་ན་རྟེན་འབྲེལ་ཡིན་པའི་ཕྱིར་གོ་ཤེས་ག་ཡིན་ན། གོ་ཤེས་ག་ཡིན་ན། ད་རྟེན་འབྱུང་ཕྲ་མོ་ཁོ་རང་རེད། ད་དེ་ཡིན་ད་རེད་བ། ད་དེ་འདྲ་ཡིན་ཙང་། ཡ་དེ་བཞིན་རྟེན་འབྱུང་རིགས་པ་འདི་ཡིན་ནོ་ཞེས་པས། ཡ་རྟེན་འབྲེལ་དེ་ལ། ཡ་རྟེན་འབྲེལ་ཕྲ་རགས་གསུམ་ཡོད་ཐལ། འདོད། ཡང་ན་རྟེན་འབྲེལ་རྟགས་སུ་སོང་ཡིན་རྟེན་འབྲེལ་དེ་ལ། རྟེན་འབྲེལ་ཕྲ་མོ་ཅིག་ཡོད་ཐལ། འདོད། ད་ལྟ་གོ། ཡང་ན་རྟེན་འབྲེལ་རྟགས་སུ་ཡིན་རྟེན་འབྲེལ་དེ་ལ་རེད་བ། ཡ་རྟོག་པས་ཕར་བཏགས་ཙམ་གྱི་རྟེན་འབྲེལ་ཅིག་ཡོད་ཐལ། མིང་ཅན་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཡོད། ཁོ་རང་ལྟ་དགོས་ཀྱི། ད་ལྟ་དགོས་དུ་བྱས་ན་རྟེན་འབྲེལ་ཕྲ་མོ་དེ་རྟགས་སོང་ནས་རྟགས་དེ་བཀོད་ད། འོ་ཡ། རྟེན་འབྲེལ་ཕྲ་མོ། རྟགས་སུ་བཀོད་ན་ད་ག་རང་རེད། འོ་དེ་རྟགས་བཀོད་དགོས་རེད་ཟེར། ག་རེ་ཟེར། རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་ཕྲ་རགས་གསུམ་ཕྱེ་གི་ཡོད་པ་ཡིན་ཙང་། ཡ་རྟོག་པས་ཕར་བཏགས་ཙམ་གྱི་རྟེན་འབྲེལ་དེ་རྟགས་སུ་སོང་བས། རྒྱུ་བ་དེ་རིགས་ཀྱི་རྟགས་ན་དེ། ཁོས་རྟགས་བཀོད་ཤིག་ད། འོ་དེ་ད་ག་རང་རྟགས་བཀོད་ན་ད་ག་རང་མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ལ་རེད་བ། ཁོ་གང་ཟག་གི་དབང་པོ་རྣོ་རྟུལ་ལ་བརྟེན་ནས་རྟེན་འབྲེལ་ཕྲ་རགས་ཀྱི་སྦྱོར་བ་ཡོད་རེད་ལ། ཁོ་ལ་ག་ཚོད་གང་ཟག་དབང་པོ་རྣོན་པོ་ལ་བརྟེན་ན་ཁོ་རྟེན་འབྲེལ་རགས་པ་ཙམ་གྱི་སྦྱོར་བ་ཡོད་རེད། རྟགས་བཀོད་ལ་ཡིན་སྦྱོར་བ་བཀོད་ལ་ཡིན། སྦྱོར་བ་བཀོད་ན་ད་ག་རང་བྱེད་དེ་མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ལ་སྦྱོར་བ་བཀོད་ཀྱི་རེད་བ། ཁོ་དབང་པོའི་རྣོ་རྟུལ་གང་ཟག་གི་དབང་པོ་རྣོ་རྟུལ་ལ་བརྟེན་ནས་རྟེན་འབྲེལ་ཕྲ་མོ་རགས་པ་དེ་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་སྦྱོར་ཡ་ཡོད་རེད་ལ། གཏན་ཚིགས་ཀྱི་རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་རྟེན་འབྲེལ་ཕྲ་རགས་གསུམ་ཀ་བཞག་པ་ཡིན་པར་ཐལ། གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་འདུག་བ། དེ་རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་རྟེན་འབྲེལ་ཕྲ་རགས་གསུམ་ཀ་ཡོད་པར་ཐལ། རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་བཞག་གི་མེད། ཡང་ན། གསལ་བོ་ལབ་ཚར་རེད་ད། གསལ་བོ་ལབ་ཚར་རེད་ད་རོ། ལྟ་ངན་རྒྱལ་བ་མཐའ་དག་གཅོད་པར་བྱེད་ཟེར་བ། ལྟ་ངན་རྒྱལ་བ་མཐའ་དག་གཅོད་པར་བྱེད་ཟེར། དེ་འདུག་གོ་ལ། དེ་གང་ནས་བསྟན་པའི་རྟེན་འབྲེལ་ལ་ཡོད་ན་དེ་རྟགས་སུ་བཀོད་པའི་རྟེན་འབྲེལ་ལ་ཡོད་མ་རེད། རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་རྟེན་འབྲེལ་ཕྲ་མོ་ཅིག་ཡོད་ཐལ། ད་རྒན་ཁྱོད་ལ་ར་འཕྲོད་མི་འདུག་མ་རེད། རྟེན་འབྲེལ་ཕྲ་རགས་ཡོད་རེད། ཁོ་རང་རྟེན་འབྲེལ་ཕྲ་མོ། ར་འཕྲོད་སོང་ར་འཕྲོད་སོང་། དེ་གང་ནས་བསྟན་པའི་རྟེན་འབྲེལ་ལ། ད་རྒན་ལས་ཁ་ཐུག་ཅོག་ཏུ་ར་འཕྲོད་སོང་བ། ཡ་དེ་ངས་ལབ་ལ། རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་རྟེན་འབྲེལ་ཕྲ་མོ་ཅིག་ཡོད་ཐལ། ཡ་ད་ཟེར་ནས་ཅི་བྱེད་ལ། དེ་གང་ནས་བསྟན་པའི་རྟེན་འབྲེལ་ལ་ཕྲ་རགས་རིམ་པ་གསུམ། ཡོད་རེད་ཡོད་མ་རེད་ཟེར། ད་ལས་ཁ་ཐུག་ཡིན་ད། རྟེན་འབྲེལ་ལ་མེད། ད་དེ་རེད་ད། དེ་འདྲའི་རྟགས་སུ་བཀོད་པའི་རྟེན་འབྲེལ་དེ་ལ་རྟེན་འབྲེལ་ཕྲ་མོ་ཅིག་མེད་ཐལ། དེ་འདྲ་ཕྲ་མོ་རེད་ཟེར། མེད་ཐལ། ཕར་བཏགས་ཙམ་གྱི་ཡོད་རེད་ཡོད་མ་རེད། དེའི་ཚེ་རྟགས་ཆོས་ཀྱི་ཐ་སྙད་ཁེགས་ཀྱི་རྟགས་ཀྱི་མེད་ཐལ། རྟེན་འབྲེལ་ཡོད་ལ་མེད་ལ། ཡོད་རེད་ཡོད་མ་རེད་གོ་དེ་རེད། དེ་འདྲའི་རྟགས་སུ་བཀོད་པའི་རྟེན་འབྲེལ་དེ་རྟེན་འབྲེལ་ཕྲ་མོ་ཡོད་ལ་མེད་ལ། ཡོད་རེད། ཡོད་རེད་ཟེར། ཡོད་རེད་བ། དེ་རྟེན་འབྲེལ་ཕྲ་མོ་རྟགས་སུ་བཀོད་པའི་རྟགས་དེ་ཤོག་རྟགས་སྦྱོར་དེ་བཀོད་ད། སྦྱོར་བ་དེ་བཀོད་ད་སྦྱོར་བ་དེ། རྟེན་འབྲེལ་ཕྲ་མོ་རྟགས་སུ་སོང་བའི་སྦྱོར་བ་དེ་བཀོད། མྱུ་གུ་ཆོས་ཅན་བདེན་མེད་ཡིན་ཏེ་རྟེན་འབྲེལ་ཡིན་པའི་ཕྱིར། ཞེས་བཀོད་པའི་ཚེ་ན་རྟེན་འབྲེལ་ཆོས་ཅན། འོ་ན་དེ་དུས་བཀོད་ཀྱི་ཤུགས་བཀོད་དེ་ཆོས་ཅན། རྟེན་འབྲེལ་ཕྲ་མོ་དེ་རྟགས་སུ་བཟུང་བར་ཐལ། ཨོ། དེ་དུས་བཀོད་ཀྱི་ཤུགས་བཀོད་དེ་ཆོས་ཅན། རྟེན་འབྲེལ་ཕྲ་མོ་དེ་རྟགས་སུ་བཟུང་བར་ཐལ། ཨོ། ཡོད་ན་དེ་དུས་རྟེན་འབྲེལ་ཕྲ་མོ་དེ་ཆོས་ཅན་གྱི་སྟེང་དུ་འགྲོ་ཡ་ཐལ། ག་རེ། དེ་འདྲ་གི་རྟེན་འབྲེལ་ཕྲ་མོ་དེ་རྩོད་གཞི་ཆོས་ཅན་སྟེང་དུ་འགྲོ་ཡ་ཐལ། ག་རེ་ཟེར། དེ་འདྲ་གི་རྟེན་འབྲེལ་ཕྲ་མོ་དེ་ཆོས་ཅན་ཟེར་བར་ཐལ། དེ་འདྲའི་རྟགས་སུ་སོང་བའི་རྟེན་འབྲེལ་ཕྲ་མོ་དེ་ཆོས་ཅན། བཀོད་ཀྱི་ཤུགས་བཀོད་དེ་རྩོད་གཞི་ཆོས་ཅན་སྟེང་དུ་འགྲོ་ཡ་ཐལ། མདོར་ན་དེ་འདྲའི་བཀོད་ཤུགས་བཀོད་དེ་ཆོས་ཅན། ཆོས་ཅན་མྱུ་གུ་གི་སྟེང་དུ་རྟེན་འབྲེལ་ཕྲ་མོ་རྟོགས་ཡ་ཐལ། ག་རེ་རྟོགས་ཐལ། རྟེན་འབྲེལ་ཕྲ་མོ་རྟོགས་ཡ་ཐལ། ག་རེ། ཨོ་ཡ། རྩོད་གཞི་ཆོས་ཅན་གྱི་སྟེང་དུ་རྟེན་འབྲེལ་ཕྲ་མོ་རྟོགས་པར་ཐལ་ཟེར། རྟེན་འབྲེལ་ཕྲ་མོ་རྟོགས་ཐལ། རྩོད་གཞི་ཆོས་ཅན་གྱི་སྟེང་དུ་དེ་རྟགས་དེ་རྟོགས་པར་ཐལ། རྟོགས་རེད་བ་དེ། བཀོད་ཀྱི་ཤུགས་བཀོད་དེ་ཆོས་ཅན། དེ་རྟོགས་རེད་བ་ནི། འོ་ཡ། རྩིབས་ཀྱི་མྱུ་གུ་གི་སྟེང་དུ། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་རེད་བ། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་རྟོགས་ཐལ། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་རྟོགས་པར་འདོད། འདི་ནི་མྱུ་གུ་དེ་རྟོག་པས་ཕར་བཏགས་ཙམ་ཡིན་པ་རྟོགས་ཐལ། འདོད། འདོད། རྟོགས་ཐལ། འདོད། འོ་ན་མྱུ་གུ་རྟོག་པས་ཕར་བཏགས་ཙམ་ཡིན་པ་རྟོགས་པ་ལ། རང་བཞིན་གྱིས་མ་གྲུབ་པ་རྟོགས་དགོས་མ་ཡིན་པར་ཐལ། འདོད་ལ། མི་དགོས་ན་རྟོག་པས་ཕར་བཏགས་ཙམ་ཞེས་པའི་རྩ་འགྲེལ་གྱི་བཅད་བྱ་ཁེགས་མི་དགོས་ཐལ། རང་མཚན་ཞོག་འོ་ཡ། མྱུ་གུ་དེ་རྟོག་པས་ཕར་བཏགས་ཙམ་རེད་ཞེས་པའི་རྩ་འགྲེལ་གྱི་བཅད་བྱ་ག་རེ། རང་བཞིན་གྱིས་གྲུབ་པ། འོ་ཡ། དེ་རང་བཞིན་གྲུབ་པ་ཁེགས་དགོས། དེ་ཀུན་གྱི་ཤུགས་ཀ་དེ་བྱེད། མྱུ་གུ་གི་སྟེང་དུ་རྟོག་པས་ཕར་བཏགས་ཙམ་ཞེས་པའི་རྩ་འགྲེལ་གྱི་བཅད་བྱ་ཁེགས་ཐལ། དེ་ཨ། རང་བཞིན་དེ་བརྗོད་བྱ་ཁེགས་པར་འདོད་རེད། སྟེང་དུ་རྟོག་པས་ཕར་བཏགས་ཙམ་ཞེས་པའི་རྩ་འགྲེལ་གྱི་བཅད་བྱ་ཁེགས་ཐལ། ཁེགས་དགོས་རེད་ད། ཁེགས་པར་ཐལ་ཟེར། ཁེགས་དགོས་ཟེར། ཁེགས་པར་ཐལ། ཁེགས་པར་ཐལ་ཟེར། རང་བཞིན་གྱིས་གྲུབ་པ་ཁེགས་ཐལ། རང་བཞིན་གྱིས་གྲུབ་པ་དེའི་བརྗོད་བྱ་དེ་ཁེགས་སོང་ན་དེ་མེད་པ་རྟོགས་དགོས་མ་རེད། མ་ཡིན་པ་དགོས་ཐལ། དེ་ཁེགས་པ་ཙམ་དགོས་མ་རེད། དགག་བྱ་རྣམ་བཅད་ལ་ཁེགས་ན་སྟོང་པ་ཡོད་ཅན་དུ་གྲུབ་དགོས་ཐལ། ཆོས་ཅན་མྱུ་གུ་གི་སྟེང་དུ་དགག་བྱ་རྣམ་བཅད་ལ་ཁེགས་པའི་བློ་དེས། ཁེགས་པ་ཙམ་དགོས་མ་རེད། མ་ཡིན་པ་ཐལ། འདོད་ལ། མ་ཡིན་ན་དེ་ཉིད་རྣམ་བཅད་ཡོད་ཅན། མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། དགག་བྱ་དེ་རྣམ་བཅད་ལ་ཁེགས་པའི་བློ་དེ་སྟོང་པ་ཡོད་ཅན་དུ་མ་གྲུབ་ཕྱིར། མ་ཁྱབ། མ་ཁྱབ་ན་ད་ཁྱེད་ཀྱིས་དེའི་སྟེང་དུ་རྟག་པ་རྣམ་བཅད་དུ་ཁེགས་ནས་མི་རྟག་པ་ཡོད་ཅན་དུ་གྲུབ་དགོས་ཐལ། ཁྱེད་ཀྱི་མྱུ་གུ་རྟག་པ་ནི་ཡོངས་གཅོད་ལ་ལྟོས་ན། ཁྱེད་ཀྱི་མྱུ་གུའི་སྟེང་དུ་དགག་བྱ་རྟག་པ་རྣམ་བཅད་ལ་ཁེགས་ན་མི་རྟག་པ་ཡོད་ཅན་དུ་གྲུབ་དགོས་ཐལ། མི་དགོས་མི་དགོས། ཞོག་ད་ཞོག་ཞོག་དཔེར་ན་རྟ་ཡི་སྟེང་དུ་རྟག་པ་རྣམ་བཅད་ལ་ཁེགས་ན་མི་རྟག་པ་ལ་ལོག་པ་མ་ཆགས་པའི་གང་ཟག་ཆོས་ཅན། དེ་ནི་གང་ཟག་དེ་ཆོས་ཅན། ཁྱེད་ཀྱི་གང་ཟག་གི་སྟེང་དུ་རྟག་པ་རྣམ་བཅད་ལ་ཁེགས་པར་ཐལ། རྟག་པ་རྣམ་བཅད་ལ་ཁེགས། དེས་ན་དེ་ཆོས་ཅན། རྟག་སྟོང་གྲུབ་པར་ཐལ། འདོད། རྟག་སྟོང་གྲུབ་པ་ཡིན་ན་མི་རྟག་པ། ད་རྟག་པ་མ་ཡིན་པར་རྟོགས་སོང་ན་ད་མི་རྟག་པ་རྟོགས་དགོས་མ་རེད་གང་ཟག་དེ། རྟག་པ་གྲུབ་ན་ད་ག་རེ་ཟེར། རྟག་སྟོང་གྲུབ་ན་དེ་ནི་གང་ཟག་དེ་གི་ཁྱེད་ཀྱི་གང་ཟག་གི་སྟེང་དུ་མི་རྟག་པ་གྲུབ་པར་ཐལ། མི་རྟག་པ་གྲུབ་པར་ཅིའི་ཕྱིར། གྲུབ་པ་དང་རྟག་སྟོང་གྲུབ་ཕྱིར། མ་ཁྱབ། རེད་བ། དེ་ལྟར་ད་ཁྱེད་ཚོ་དེ་ཚོ་ད་སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་རང་རྒྱུད་ལ་སྐྱེ་བ་ལ། ཚད་མ་དེ་ཆོས་ཅན། སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་རང་རྒྱུད་ལ་སྐྱེ་བ་ལ། ཡིན་པར་ཐལ། རྟོག་པ་ཉིད་ཡོད་མེད་དཔྱད་པ་བྱེད་དགོས། མ་ཡིན་པར་ཐལ། དེ་ལྟར་དཔྱོད་བྱེད་ཀྱི་ཚད་མ་དེ་ཆོས་ཅན། ཐ་སྙད་ཀྱི་ཤེས་པ་དང་གྲགས་ཞེས་པའི་ཐ་སྙད་ཤེས་པ་དེ་འཇལ། སྟོང་ཉིད་ལྟ་བུ་དེ་ཆོས་ཅན་རེད་བ། རང་ཉིད་ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་དེ། སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་ལ་བཞག་ཡིན་པའི་ཕྱིར། འདོད། དེ་ནི་རྟོག་པ་བཞག་བཞག་དང་མ་བཞག་བཞག་གི་རེད། བཞག་འགྲིག་འདུག་བཞག་གི་འགྲོ་བ། བཞག་གི་རེད། དེ་འདྲ་ཡིན་ཙང་གང་ཟག་དེའི་རྒྱུད་ལ་སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་སྐྱེ་བ་ལ། དེ་འདྲ་གི་སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་དེ། སྟོང་ཉིད་ཡོད་མེད་དཔྱད་པ་བྱས་ནས་ཡོད་པར་འཛིན་པ་ཡིན་པའི་ཕྱིར། རེད། ཡིན་ད་ཚ། ད་རེད། ཚ། རྟོག་པ་འདི་ཅི་དེ་ལ་སྐྱེ་ཡ་ཐལ། ཅི་ཕྱིར། རྟོག་པ་འདི་ཅི་ཡིན། དེ་ལ་སྐྱེ་བ་དང་ཅི་ཕྱིར། དེ་ཡིན་ལ་སྐྱེ་ཡོད་མ་རེད། མ་སྐྱེས་པ་ཅིག་ཐ་སྙད་པའི་ཤེས་པ་ཟེར་བ་དེ། ཐ་སྙད་པའི་ཚད་མ་ཅིག་ཡོད་རེད་བ། མ་སྐྱེས་པ། དག་པ་ཡིད་མི་ཆེས་པ་ནི་མིན་ནོ། དག་པ་ཡིད་མི་ཆེས་པ་ནི་མིན་ནོ་ཟེར་བ། མ་རེད་མ་རེད། དེ་ཁོ་ན་ཉིད་ལ་དཔྱོད་པ་མ་ཞུགས་པ་ཞེས་བྱ་ཡི། དག་པ་ཡིད་མི་ཆེས་པ་ནི་མིན་ནོ། མ་དེ་བྱས་ཙང་གནས་ལུགས་ཀྱི་དོན་ལ་མ་དཔྱད་པ་རེད་བ། གནས་ལུགས་ཀྱི་དོན་ལ་དཔྱད་མ་རེད་ད། མ་བརྟགས་མ་དཔྱད་པའི་ཚེ་ན་སྟོང་ཉིད་ཡོད་དང་མེད་ཀྱི་དཔྱད་པ་ཞུགས་ཡོད་མ་གཏོགས་སྟོང་ཉིད་ལ་ཡིན་ལུགས་ཀྱི་དཔྱད་པ་ཞུགས་ཡོད་མ་རེད། དེ་ནི་ཚད་མ་དེ། ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་དེ། སྟོང་ཉིད་ཡོད་པར་འཛིན་པའི་ཚད་མ་ལ་བཞག་ཡིན་པར་ཐལ། ད་སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་ཆགས། དེ་བཞག་རེད་བ། དེ་ཆོས་ཅན། ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་ཡིན་པར་ཐལ། འདོད། དེ་ཆོས་ཅན། གནས་ལུགས་ལ་དཔྱད་པའི་བློ་མི་འགྲོ་བར་ཐལ། འདོད། མ་འགྲོ་ན་དེ་དོན་དམ་ཡོད་མེད་ལ་མ་དཔྱད་པར་ཐལ། སྟོང་ཉིད་ཡོད་པར་རྟོགས་པའི་རྟོག་པ་ཚད་མ་དེ་ཆོས་ཅན། ཆོས་ཅན། སྟོང་ཉིད་ཡོད་པར་འཛིན་པའི་ཚད་མ་དེ་རེད་ད། སྟོང་ཉིད་ཐ་སྙད་ལ་གྲགས་ཞེས་པའི་ཚད་མ་དེ་སྟོང་ཉིད་ཀྱི་ཡིན་ལུགས་ལ་མ་ཞུགས་པར་ཐལ། འདོད། སྟོང་ཉིད་ཡོད་པར་རྟོགས་པའི་རྟོག་པ་ཚད་མ་དེ་ཆོས་ཅན། ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་དེ་མ་ཡིན་པར་ཐལ། ཡང་རང་བཞིན་ཡོད་མེད་དཔྱད་ཕྱིར། ད་མ་འགྲུབ། རང་བཞིན་ཡོད་མེད་དཔྱད་པ་དང་རང་བཞིན་ཡོད་པ་ཁེགས་ཕྱིར། རང་བཞིན་ཡོད་པ་ཁེགས་པའི་ཕྱིར་ལ་ཡོད། འོ་ཡ། མ་ད་དེ་ལ་འོ་མ་ད་ད་ར་རེད། ད་ར་རེད། ད་མ་སྟོང་ཉིད་ཡོད་པ་ ཁོ་རང་དམིགས་པ་ཡོད་ར། དམིགས་པ་ཁོ་རང་གི་ཡིན་ལུགས་དཔྱོད་པ་མི་བྱེད་དེ་རེད་བ་དེ། བློ་ཡིན་པ་དང་རང་བཞིན་ཡོད་པ། སྟོང་ཉིད་ཁོ་རང་མ་དཔྱད་པ་མ། ཡིན་ཕྱིར། ཡིན་ཀྱང་ཡིན། སྟོང་ཉིད་མ་དཔྱད་མ་དཔྱད་པའི་ཚེ་ན་ཡོད་མེད་ལ་དཔྱད་པ་ཡིན་ལུགས་ལ་དཔྱད་པ་ཞུགས་པ་མ་རེད། ལན་ཡོད་ན་ཡོད་ཁོ་རང་། རང་གི་དམིགས་པ་ཁོ་རང་གི་ཡིན་ལུགས་དཔྱད་མ་བྱེད་དེ་རེད་དེ། ཁྱོད་ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་དེ་མ་ཡིན་པར་ཐལ། རང་བཞིན་ཡོད་མེད་ལ་དཔྱད་པ་སོང་བའི་བློ་ཡིན་ཕྱིར། ད་མ་འགྲུབ། ཡིན་པར་ཐལ། རང་བཞིན་ཡོད་པ་ཁེགས་པའི་ཚད་མ་ཡིན་ཕྱིར། དེ་ཁྱོད་རང་དེ་བར་ཚིག་དེ་ཁོ་རང་གཡུག་ཚར་སོང་ཨ། རང་བཞིན་ཡོད་པ་ཚད་མས་ཁེགས་པའི་བློ་ཡིན་པའི་ཕྱིར། ད་ག་རང་ཚིག་ཁོ་རང་གཡུག་ཚར་སོང་ཨ། དེ་བར། རང་གི་དམིགས་པ་ཁོ་རང་གི་ཡིན་ལུགས་དཔྱད་མ་བྱེད་དེ་རེད། རང་གི་དམིགས་པ། ཡ། སྟོང་ཉིད་ཡོད་པར་འཛིན་པའི་རྟོག་པ་དེ་ཆོས་ཅན། ཡ། ཐ་སྙད་ལ་དཔྱོད་པའི་བློ་ཡོད་དེ། རང་གི་ཡུལ་སྟོང་ཉིད་ཡོད་པ་དེ་ཐ་སྙད་བདེན་པ་ཡིན་པའི་རྒྱུ་མཚན་བཞི་པ། སྟོང་ཉིད་ཡོད་པ་དེ་ཐ་སྙད་བདེན་པ་ཡིན་པའི་རྒྱུ་མཚན་གྱིས་སྟོང་ཉིད་ཡོད་པར་འཛིན་པའི་བློ་དེ། ཡ། ཐ་སྙད་ལ་དཔྱོད་པའི། ཡ། ཀ་ས་དེ་ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་དེ་ཆགས་པ་བཞི་པ་དང་། འདོད་ལ། འདོད། འདོད་ན་ཀུན་གཞི་མེད་པར་འཛིན་པའི་བློ་དེ། ཡ། ཐ་སྙད་ལ་དཔྱོད་པའི་བློ་བཞི་པ་དང་། དཀར་ཟས། ཀུན་གཞི་མེད་པར་འཛིན་པའི་བློ་དེ་ཆོས་ཅན། ཀུན་གཞི་ཡོད་པར་ཀུན་གཞི་མེད་པར་འཛིན་པའི་ཚད་མ་ཆོས་ཅན། ཀུན་གཞི། མེད་པར་འཛིན་པའི་ཚད་མ། ཨོ་དེ། ཀུན་གཞི་མེད་པར་འཛིན་པའི་ཚད་མ་ཡོད་རེད་བ། ཡོད་རེད་བ། ཨོ། ཀུན་གཞི་མེད་པར་འཛིན་པའི་ཚད་མ་དེ་ཆོས་ཅན། ཡ། ཐ་སྙད་པའི་ཚད་མ་བཞི་པ་དང་། འདོད་ལ། མདོར་ན་ཀུན་གཞི་མེད་པ་དེ་ཐ་སྙད་པའི་ཡ་ཚད་མས་གནོད་པ་བཞི་པ་དང་། ཀུན་གཞི་ཡོད་པ་དེ། ཀུན་གཞི་ཡོད་པ་དེ་ཆོས་ཅན། ཡ། ཐ་སྙད་པའི་ཚད་མས་གནོད་པ་བཞི་པ་དང་། ཐ་སྙད་པའི་ཚད་མས། ཀུན་གཞི་ཡོད་པ། གནོད་པ། ཐ་སྙད་པའི་ཚད་མས་དམིགས་པ་ཡིན་པར། ཡོད་པ་དེ་ལ། འོ་ཀུན་གཞི་ཡོད་པ་དེ་ཆོས་ཅན། ཀུན་གཞི་ཡོད་པ་དེ་ཆོས་ཅན། གོ་གོ་གོ། ཀུན་གཞི་ཡོད་པ་དེ་ཆོས་ཅན། ཡ། ཐ་སྙད་པའི་ཚད་མས་གནོད་པ་ཡིན་པར། འདོད། འདོད་ན་དེ་ལ་ཚད་མ་ཟུར་ག་ས་ཐ་སྙད་ཁྱད་ཆོས་གསུམ་པའི་གི་ཟུར་གསུམ་པ། དོན་རྣམ་འཇལ་བའི་རིགས་ཤེས་ཀྱིས་ཀྱང་མི་གནོད་པ་ཞིག་དམིགས་པ་ལ་དགོས་པ་མེད་ཡ། ག་རེ་ཟེར། དོན་རྣམ་འཇལ་བའི་རིགས་ཤེས་ཀྱིས་ཀྱང་མི་གནོད་པ་ཟེར་ཏེ། ཨ་ནི། ཁྱད་ཆོས་དང་པོ་ཚང་ལ་ཁྱད་ཆོས་དང་པོ་གཉིས་དེ་ཚང་ནས་ཟུར་གསུམ་པ་དེ་ལ་ཟུར་གསུམ་པ་དམིགས་པའི་དགོས་པ་ལ་བརྟེན་བཞག་པ་མ་ཡིན་པར་ཐལ། དགོས་པ་ཡོད་དེ། དགོས་པ་ཡོད་དེ། དཔེར་ན་བདེན་པར་གྲུབ་པ་ཡོད་རེད་བ། བདེན་པར་གྲུབ་པ་ལྟ་བུ་དེ་ག་རེ་བྱེད་དགོས་རེད་ཟེར་ན། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་གནོད་པ་ཆགས་ཀྱི་ཡོད་རེད། ཡ་ཀུན་གཞི་དཔྱོད་པ་དེ། དེ་ཡིན་ཙང་ཐ་སྙད་དུ་མེད་ད། བདེན་པར་གྲུབ་པ་ཐ་སྙད་དུ་ཡོད་པ་ཁེགས་པར་བྱེད་དགོས་རེད། ཡ་ཀུན་གཞི་ལ་དཔྱོད་པ་དེ། ཡ་དོན་དམ་ལ་དཔྱོད་པ་མ་ཡིན་པར་ཐལ། ཀུན་གཞི་ཡོད་མེད་དཔྱོད་པ་དེ་དོན་དམ་ལ་དཔྱོད་པ་མ་ཡིན་པར་ཐལ། ཀུན་གཞི་ཡོད་མེད་དཔྱད་པ་དེ་དོན་དམ་ལ་དཔྱོད་པ། ཀུན་གཞི་ཡོད་མེད་དཔྱད་པ་དེ་དོན་དམ་ལ་དཔྱོད་པ་མ་ཡིན་པར་ཐལ། དེ་དགོས་མ་རེད། མ་ཡིན་ན་བཏགས་དོན་བཙལ་ནས་དཔྱད་པ་མ་ཡིན་པར་ཐལ། ཀུན་གཞི་ཡོད་མེད་དཔྱད་པ་དེ་བཏགས་དོན་བཙལ་ནས་དཔྱད་པ་མ་ཡིན་པར་ཐལ། གང་ཟག་བཏགས་དོན་བཙལ་ནས་ཀུན་གཞི་གི་ངོ་བོ་འཁྲུལ་མ་འཁྲུལ་དཔྱད་པ་དེ་ཟེར། ཡ་ཀུན་གཞི་ཡོད་མེད་དཔྱད་ན་དེ་དཔྱད་དགོས་རེད་བ། རེད་བ། བྱས་ཙང་དེ་དཔྱད་པ་ལ་གང་ཟག་བཏགས་དོན་བཙལ་ནས་དཔྱད་དགོས། ངེས་པར་དེ་འདྲ་དགོས་མ་རེད། དེ་འདྲ་རང་དགོས་མ་རེད། དེ་ལས་དཔྱད་དགོས་ཁུལ་ཞིག་ད་བྱས་རང་། འོ་ན་གང་ཟག་བཏགས་དོན་བཙལ་ནས་རྣམ་ཤེས་ཀྱི་སྟེང་དུ་དཔྱད་པ་འཛིན་དུས་གང་ཟག་ཡ་གང་ཟག་གི་ཀུན་གཞི་མི་འགྱུར་བ། ཀུན་གཞི་མི་འགྱུར་བ་བཏགས་དོན་བཙལ་ན་མ་རྙེད་པའི་རྒྱུ་མཚན་གྱིས་ཀུན་གཞི་ཨ་ནི་ག་རེ་རེད་ཟེར་ན་དེ་གཅིག་པ་རེད་ད། ད་ཐ་སྙད་དུ་ཡོད་པ་ལ་ཟེར། ཡ། ཐ་སྙད་ཁྱད་པར་གསུམ་དུ་སྨྲས་པ་ནང་བཞིན་གྱི་ཟེར། ཡ་ཁྱད་ཆོས་གསུམ་ཀ་ཚང་བའི། ཐ་སྙད་དུ་ཡོད་པ་ལ་ཐ་སྙད་ཁྱད་ཆོས་གསུམ་དགོས་པ་དེ་འདོད། ཐ་སྙད་ཁྱད་ཆོས་གསུམ་ཀ་ཚང་བའི། འདོད། ཁྱོད་ཡིན་ན་ཟེར། ཡ་བདེན་འཛིན་ཆོས་ཅན་ཟེར། ཡ་ཁྱད་ཆོས་གསུམ་ཀ་ཚང་པ་ཡིན་པར་ཐལ། འདོད། ཡ་ཡིན་ན་བདེན་འཛིན་དུ་ཆོས་ཅན་ཟེར། ཡ་ཁྱད་ཆོས་ཐ་མ། ཡ་དོན་དམ་པའི་ཚད་མས་མི་གནོད་པ་དེ་ཡིན་པར་ཐལ། ཁྱད་ཆོས་ཐ་མ་དེ་བཞག་སོང་ངས། འདོད་འདོད་འདོད། དེ་ལྟར་ཐ་སྙད་ཚིག་ཁོ་རང་བཞག་ཡོད་མ་རེད་ངས། དོན་དམ་པའི་ཚད་མས་མི་གནོད་པ་ཡིན་པར་ཐལ། འདོད། ཁྱད་ཆོས་གསུམ་པ་དེ་ག་རེ་བཞག་སོང་། ཁྱད་ཆོས་གསུམ་པ། དོན་དམ་པའི་གི་ཚད་མས་མི་གནོད་པ། ཁྱད་ཆོས་གསུམ་པ་ག་རེ་བཞག་སོང་གས། དོན་དམ་པའི་ཚད་མས་ཀྱིས་རང་ཉིད་ལ་དངོས་སུ་གནོད་པ་ཡིན་པར་ཐལ། ད་མ་རེད་ག་རེ་ཟེར། འདི་གནོད་སྟངས་ད་ག་རང་མ་རེད་ཀྱི། ད་ལྟ་དོན་དམ་པའི་ཚད་མས་གནོད་མ་ཐུབ། འདྲ་གི་མ་རེད་འདྲ་གི་མ་རེད་ཀྱི། ཚད་མ་དེ། མ་མ། ཚད་མ་དེ་རང་དང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་སུ་འགལ་བ་གང་ཞིག་ཡ་རྒྱུ་དེ་ཚད་མ་གཅིག་ཡིན་པར་ཐལ། ཡ་ཁྱད་པར་མ་བྱུང་། གསལ་བོ་ལ། ཁྱད་པར་མ་བྱུང་། ཡ་བདེན་འཛིན་ལ་གནོད་པའི་ཨ་ཆ་ཐ། ཅེས་འདི་གནོད་སྟངས་འདྲ་གི་མ་རེད། ད་ལྟ་དོན་དམ་གྱི་ཚད་མས་ཀྱིས་གནོད་མ་རེད་མ་རེད། དེ་ཡིན་ན། རིན་པོ་ཆེ་ངས་ཡང་ཁྱེད་རང་ངས། མ་རེད། ད་ལྟ་ཁོ་ལ་གནོད་པ་དང་ཁོ་བདེན་འཛིན་གྱིས་གནོད་པའི་དེ་དོན་དམ་པའི་ཚད་མས་གནོད་སྟངས་དེ་འདི་གི་མ་རེད། ད་ལྟ་འདི། ད་ལྟ་མེད་པར་རྟོགས་སྟངས་རེད་བ། ཨོ་ཡ་ད་དེ་རེད་དོ་ཨ། དོན་དམ་པའི་ཚད་མས་ཀྱིས་ཁོ་མེད་པར་རྟོགས་སྟངས་མ་རེད་བ། ངས་ཁྱད་ཆོས་གསུམ་པ་དོན་དམ་པའི་ཚད་མས་དེ་གིས་བདེན་འཛིན་མེད་པར་རྟོགས་མ་རེད་རིན་པོ་ཆེ། ད་ལྟ་དོན་དམ་པའི་ཚད་མས་ཀྱིས་མི་གནོད་ལབ་ཡ་དེ་དོན་དམ་པའི་ཚད་མས་མེད་པར་རྟོགས་སྟངས་རེད། དོན་དམ་པའི་ཚད་མས་དེ་གིས་བདེན་འཛིན་མེད་པར་རྟོགས་སྟངས། དོན་དམ་པའི་ཚད་མས་གནོད་པ་བཏང་མ་རེད། ཐ་སྙད་ཁྱད་ཆོས་གསུམ། དོན་དམ་པའི་ཚད་མས་གནོད་པ་བཏང་མ་རེད། ཐ་སྙད་ཁྱད་ཆོས་གསུམ་ལ། ཨོ་བདེན་འཛིན་ཆོས། དོན་དམ་པའི་ཚད་མས་ཁྱོད་ལ། དོན་དམ་པའི་ཚད་མས་གནོད་པ་བཏང་མ་གྲུབ་ལེ། ཡ་ཐ། དེ་ནི་ཁྱོད་ལ་དངོས་སུ་གནོད་བྱེད་ཀྱི་ཚད་མ། དེ་དངོས་སུ་སྒྲུབ་བྱེད་ཀྱི་ཤེས་པ་མེད་ཡ་ད་དེ་ཅིའི་ཕྱིར་འདྲ་གི་མ་རེད་དེ། ཁྱོད་ལ་དངོས་སུ་གནོད་བྱེད་ཀྱི་ཡ་ཚད་མ། ཁོ་ལ་ཀ་ས། དོན་དམ་པའི་ཚད་མ་དེ་ལ་བདེན་འཛིན་ལ་དངོས་སུ་མ་གནོད་པའི་ཆ། བདེན་འཛིན་ལ་དངོས་སུ་མ་གནོད་པས་ཁྱབ། ད་ནི་དེ་ཐ་སྙད་ཁྱད་ཆོས་གསུམ་ནང་གི་དོན་དམ། འདོད། བདེན་འཛིན་ལ་དངོས་སུ་གནོད་པའི་ཚད་མ། འདི་གནོད་མ་དང་འདྲ་གི་མ་རེད། གཅིག་པ་མ་རེད། འདྲ་གི་མ་རེད། ངས་ཁྱད་ཆོས་གསུམ་པ་ག་རེ་བཞག་སོང་། ཇི་ལྟར་འོ་ན་ཐ་སྙད་དུ་ཡོད་པ་ལ་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་མི་གནོད་པ། ཁྱད་ཆོས་གསུམ་པ་ག་རེ་བཞག་སོང་། ད་ག་དེ་གནས་སུ་ག་རེ། དེ་ངས་གསལ་བོ་བཟོ་དགོས་རེད་བ། རིགས་ཤེས་ཀྱིས་མི་གནོད་ཟེར་གནས་སུ་ག་རེ། ད་དང་པོ་ག་རེ་ཟེར། ལམ་རིམ་ཆེན་པོ་ཚིག་གསུམ་དེ་ཡིན། ད་ཁྱད་ཆོས་གསུམ་པ་ཤོག་ལབ་དུས་ངས་ཁྱད་ཆོས་གསུམ་པ་ག་རེ་བཞག་སོང་། ཐ་སྙད་དུ་ཡོད་པ་ལ་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་མི་གནོད་པ། ད་འདི་གནས་ཚུལ་དེ་མ་རེད་གསུངས་སོང་བ། དེ་གནས་ཚུལ་དེ་མ་རེད་གསུངས་སོང་བ། འདི་བཞག་ག་སོང་། ད་དོན་དམ་དཔྱོད་བྱེད་རིགས་པའི་གནས་ཚུལ་ག་རེ། བཀའ་འདི་ཡི་གནས་ཚུལ་དེ། བཀའ་འདི་ཡི་དོན་དམ་དཔྱོད་བྱེད་རིགས་ཤེས་ཀྱིས་མི་གནོད་པ་ཟེར་ལབ་རེད་བ། ཨོ་རེད། དེ་གནས་ན་ག་འདྲ་ཟེར་གནས་གི་རེད། ངས་ཁྱད་ཆོས་གསུམ་པ་ག་རེ་བཞག་སོང་། དོན་དམ་དཔྱོད་བྱེད་ཀྱི་ཚད་མས་མེད་པར་རྟོགས་ཀྱི་མ་རེད། ཐ་སྙད་དུ་ཡོད་པ་ལ་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་མི་གནོད་པ་ཞིག་བཞག་རེད་བ། ད་གིན་ཁྱོད་རང་དྲི་བ་དེ་ག་རེ། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་སྤྱིར་བཏང་གནོད་ཚུལ་ལ་ཡིན་པས། ཨོ་ཡ། སྤྱིར་བཏང་དོན་དམ་དཔྱོད་པའི་རིགས་ཤེས་ཀྱི་གནོད་ཚུལ། གནོད་ཚུལ་ད་དེ་མང་པོ་ཡོད་རེད། ད་དེ་ལ་དཔེར་ན་ཨ་ནི་ག་རེ་ཟེར་ན་རེད་བ། བཀའ་འདི་ཡི་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་མི་གནོད་པ་ཟེར་ལབ་བ། བདེན་འཛིན་དེ་གིས་ཞེན་ཡུལ་མེད་པར་རྟོགས་ཡོང་དུས་བདེན་འཛིན་དེ་ལ་གནོད་གི་རེད། ད་ཉན་ཨ། མ་རེད་མ་རེད། ཁྱད་ཆོས་གསུམ་ལྡན་གྱི་ནང་ཚན་དུ་གྱུར་པའི་མ་རེད་མ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་གནས་སུ་ཁུར་ཤོག་ཨོ་དེ་ཡོད་རེད་བ། དོན་དམ་དཔྱོད་བྱེད་ཀྱི་ཚད་མས་ཀྱིས་མེད་པར་རྟོགས་སྟངས་ད་ག་རང་། ཐ་སྙད་དུ་ཡོད་པ་ལ་གནོད་པ་མེད་པ། དོན་དམ་དཔྱོད་བྱེད་ཀྱི་ཚད་མས་མེད་པར་རྟོགས་ཀྱི་མ་རེད་བ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་དེ་གིས་མེད་པར་རྟོགས་ལ། བ་བ་ཅི་སྟེ་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་གནོད་པའི་ཆ་མ་རེད། ད་ལྟ་ཐ་སྙད་ཁྱད་ཆོས་གསུམ་ལྡན་གྱི་ཡོད་རེད་བ། ག་ལ་གནས་ལ། ཁོ་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་གནོད་པའི་ཆ། གར་སོང་གར་སོང་། ཡ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་མེད་པར་རྟོགས་ལ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་གནོད་པའི་ཆ་དང་། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་མེད་པར་རྟོགས་ན། ཨོ་ཡ། དོན་དམ་དཔྱོད་བྱེད་ཀྱིས་གནོད་པས་ཁྱབ། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་མེད་པར་རྟོགས་ན། རྟོགས་ན། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་མེད་པར་རྟོགས་ན། ཡ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་གནོད་པའི་ཆ་དང་། དེ་ལ་གནོད་པ་རེད། དཔེར་ན་བདེན་གྲུབ་དང་། དེ་ལྟར་ཐ་སྙད་པའི་ཚད་མས་ཀྱིས་མེད་པར་རྟོགས་ན། ཡ། ཐ་སྙད་པའི་ཚད་མས་ཀྱིས་གནོད་པའི་ཆ་དང་། འོ་ད་ལྟ་ཐ་སྙད་པའི་ཚད་མས་གནོད་དང་དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་ལས་དེ་ཐ་སྙད་པའི་ཚད་མས་ཡོད་མེད་རྟོགས་སྟངས་དང་ད་ག་རང་། དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་མ་རྟོགས་ཏེ། དོན་དམ་ཚད་མས་ཡོད་མེད་རྟོགས་ཚུལ་དེ་རེད། ཐ་སྙད་པའི་ཚད་མས་མེད་པར་རྟོགས་ན། ཐ་སྙད་པའི་ཚད་མས་གནོད་པའི་ཆ་དང་། གཞི་དེ་ཐ་སྙད་པའི་ཚད་མས་མེད་པར་རྟོགས་ན། ཐ་སྙད་པའི་ཚད་མས་གནོད་པའི་ཆ་དང་། འདོད། ཐ་སྙད་པའི་ཚད་མས་གནོད་པར་རྟོགས་ན། བདེན་པར་གྲུབ་པ་དེ་ཆོས་ཅན། སྐད་ཆ་གསལ་བོ་ལབ་ད་ད་དང་པོ་གསལ་བོ་ལབ། དགག་བྱ་བདེན་པར་གྲུབ་པ་ཆོས་ཅན། བདེན་གྲུབ་ཆོས་ཅན། རང་བཞིན་གྱིས་གྲུབ་པ། བདེན་གྲུབ་ཆོས་ཅན་ནི། ཨ་ལེ་ལེ་ཡ། གོ་སོང་ཨ། ཡ་རང་བཞིན་གྱིས་གྲུབ་པ་དེ་ཆོས་ཅན། ཐ་སྙད་པའི་ཚད་མས་གནོད་ཐལ། ཅིའི་ཕྱིར། གནོད་པར་ཐལ། ཁྱེད་མེད་པར་རྟོགས་པའི་ཐ་སྙད་པའི་ཚད་མ་ཡོད་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ་རེད་པས། རེད། འོ་ཡ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་དེ་ཆོས་ཅན། ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་དེ་ཆོས་ཅན། ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། གང་ཆོས་ཅན་ཆོས་ཅན། བདེན་འཛིན་ལོག་ཤེས་རྟོགས་པའི་ཚད་མ་ཆོས་ཅན། བདེན་གྲུབ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་ཅིག་ཨེ་ཡོད། བདེན་འཛིན་ལོག་ཤེས་རྟོགས་པའི་ཚད་མ། ལོག་ཤེས་སུ་རྟོགས་པའི་ཚད་མ། འོ་ཡ། ད་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པའི་ཚད་མ་དེ་རེད་བ། འོ་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པའི་ཚད་མ་དེ་ཆོས་ཅན། འོ་ཡ། ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། ཅིའི་ཕྱིར། འོ། ཤེས་པ་གང་ཡིན་རུང་བ་གཅིག་གིས་གནོད་ན་ཐ་སྙད་པའི་ཤེས་པས་གནོད་ཁྱབ་ཕྱིར། མ་ཁྱབ་དེ་དེ་དགོས་མ་རེད། དེ་དགོས་མ་རེད། ཁྱབ་པའི་ཕྱིར། གནོད་ཚུལ་དེ་ལོགས་ཀ་རེད། བདེན་འཛིན། མ་རེད། ཐ་སྙད་པའི་ཚད་མ་གང་ཡང་མ་གཅིག་གིས་གནོད་ན། ཐ་སྙད་པའི་ཚད་མ་ལ་གནོད་པས་ཁྱབ། རྟགས་མ་གྲུབ། ཁྱབ་ཕྱིར། ཁྱབ། རྟགས་མ་གྲུབ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མས་གནོད་ན་ཐ་སྙད་པའི་ཚད་མས་གནོད་ཁྱབ་ཕྱིར། རྟགས་མ་གྲུབ། ཁྱབ་པར་ཐལ། ཁྱོད་ཐ་སྙད་པའི་ཚད་མ་ཡིན་ཕྱིར། མ་ཁྱབ། མ་ཁྱབ་ན་ཁྱོད་ཐ་སྙད་པའི་ཚད་མ་ཡིན་ཞིང་ཁྱོད་ཀྱིས་གནོད་ན་ཐ་སྙད་པའི་ཚད་མས་གནོད་མ་ཁྱབ་པར་ཐལ། མ་ཁྱབ་ན་ཁྱོད་དོན་དག་སྤྱི་ཅན་གྱི་ཚད་མ་ཡིན་ཞིང་ཁྱོད་ཀྱིས་གནོད་ན་དོན་དག་སྤྱི་ཅན་གྱི་ཚད་མས་གནོད་མ་ཁྱབ་པར་ཐལ། ག་རེ། ཁྱོད་དོན་དག་སྤྱི་ཅན་གྱི་ཚད་མ་ཡིན་ཞིང་། ཁྱོད་ག་རེ་ཡིན་ཞིང་། ཁྱོད་ཀྱིས་གནོད་ན་དོན་དག་སྤྱི་ཅན་གྱི་ཚད་མས་གནོད་མ་ཁྱབ་པར་ཐལ། ག་རེ་ཡིན་ཞིང་། དོན་དག་སྤྱི་ཅན་གྱི་ཚད་མ་ཡིན་ཞིང་། ཨ་ལས་དོན་དམ་དཔྱོད་བྱེད་ཀྱི་ཚད་མ་ཡིན་ཞིང་། ཁྱོད་དོན་དག་སྤྱི་ཅན་གྱི་ཚད་མ་ཡིན་ཞིང་ཁྱོད་ཀྱིས་གནོད་ན་དོན་དག་སྤྱི་ཅན་གྱི་ཚད་མས་གནོད་མ་ཁྱབ་པར་ཐལ། ཅིའི་ཕྱིར། ཡོད་ཙང་ཆ་ནས། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཆོས། ཡོད་ཙང་ཧོ་ཐ་སྙད་པའི་ཚད་མ་ཡོད་ཙང་ཤོག་ད། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཆོས། མ་རེད་མ་རེད་ད་ནི། ཐ་སྙད་པའི་ཚད་མ་ཡོད་ཙང་ཤོག་ད། ད་དེ་རེད་ལོ། དོན་དམ་དཔྱོད་བྱེད་ཀྱི་གནོད་ན། ཁྱོད་ཀྱིས་གནོད་དེ། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཆོས། ཁྱོད་ཀྱིས་གནོད་ན་ཁྱོད་ཀྱིས་གནོད་དེ། ཁྱོད་ཡིན་ལུགས་བརྩི་བའི་བློ་ཡིན་པའི་ཕྱིར། དགོས་རེད་ད། མ་རེད། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ལ་དགོས་པ་མེད་པར་ཐལ། ག་རེ། ཐ་སྙད་རིགས་པ་ཁྱད་ཆོས་གསུམ་གསུངས་རེད་བ། ཐ་སྙད་པའི་ཤེས་པ་ལ་གྲགས་པ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་གསུངས་རེད་བ། ཐ་སྙད་པའི་ཚད་མ་གནོད་ན། ཡ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པས་ཁྱབ་པར་ཐལ། ཐ་སྙད་པའི་ཚད་མས་གནོད། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པས་ཁྱབ་པར་ཐལ་ལེ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པས་ཁྱབ་པར་ཐལ། གཞན་གྱིས། ཐ་སྙད་པའི་ཚད་མ་གཞན། གནོད་ན་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པས་ཁྱབ་པར་ཐལ། ད་ལམ་རིམ་ཆེན་མོ་ན་ཁྱད་ཆོས་གསུམ་གསུངས་རེད་བ། ཚད་མ་གཞན་གྱིས་མི་གནོད་པ་ཐ་སྙད་པའི་ཤེས་པ་ལ། འཇིག་རྟེན་པའི་ཐ་སྙད་པའི་ཤེས་པ་ལ་གྲགས་པ། འཇིག་རྟེན་པའི་ཐ་སྙད་པའི་ཚད་མ་གཞན་གྱིས་ཀྱང་མི་གནོད་པ་གསུངས་རེད་བ། ཇི་ལྟར་བརྟགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ལབ་པ་རེད། གཞན་གྱིས་མི་གནོད་པ་གསུངས་འདུག་ཨ། གཞན་གྱིས་མི་གནོད་པ་ལབ་ཀྱི་ཡོད་ན། ཐ་སྙད་པའི་ཤེས་པའི་གནོད་ཚུལ་དང་། ཐ་སྙད་པའི་ཤེས་པ། ཐ་སྙད་པའི་ཚད་མ་གཞན་གྱིས་དེ་ལ་མངོན་སུམ། ཐ་སྙད་པའི་ཚད་མའི་གནོད་ཚུལ་དང་ཐ་སྙད་པའི་ཚད་མ་གཞན་གྱི་གནོད་ཚུལ་ལ་ཁྱད་པར་མེད་པར་ཐལ། ཐ་སྙད་པའི་ཚད་མའི་གནོད་ཚུལ་དང་ཐ་སྙད་པའི་ཚད་མ་གཞན་གྱི་གནོད་ཚུལ། ད་དེ་ལྟ་ག་རེད། ཐ་སྙད་པའི་ཚད་མ། མ་རེད། ཐ་སྙད་པའི་ཚད་མའི་གནོད་ཚུལ་ལ་དེ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་སྟངས་རེད། ཁོ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་ཞིང་ཁོས་གནོད་ན། ཐ་སྙད་དཔྱོད་བྱེད་ཚད་མས་གནོད་པས་མ་ཁྱབ་ཟེར་བ་ཡིན་པར་ཐལ། འདོད་ལ། འདོད། འོ་ཡ། ཁོ་ཐ་སྙད་དཔྱོད་བྱེད་ཚད་མ་ཡིན་ཞིང་ཁོས་རྟོགས་ན། ཐ་སྙད་དཔྱོད་བྱེད་ཚད་མས་གྲུབ་པས་མ་ཁྱབ་པར་ཐལ། མི་གནོད་པས་ཁྱབ་རེད་ད། ག་རེ་ཟེར། མི་གནོད་པས་ཁྱབ་རེད། ཐ་སྙད་པའི་ཚད་མ། ཁོ་ཐ་སྙད་དཔྱོད་བྱེད་ཚད་མ་ཡིན། ཁོས་གནོད་ན་ཐ་སྙད་དཔྱོད་བྱེད་ཚད་མས་གྲུབ་པས་ཁྱབ་པར་ཐལ། ག་རེ་ཟེར། ཁྱོད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་ཞིང་ཁྱོད་ཀྱིས་གནོད་ན་ཐ་སྙད་དཔྱོད་བྱེད་ཚད་མས་གྲུབ་པས་ཁྱབ་པར་ཐལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་ན་ཁོའི་ཡུལ་དེ་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་མི་གནོད་པས་ཁྱབ་པར་ཐལ། ཁྱོད་ཀྱིས་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་པར་ཐལ། མ་ན་ཡུལ་དེ་ལ། འདི་ཆ་ལ་སོང་བ། འདོད་འདོད་འདོད། ཆ་ད་སྟོང་ཉིད་ཏི་སི་ཀི་ཏི་སི་ཀ་ཏི་སི་ཀ་སྟོང་ཉིད་ཆོས་ཅན། ཐ་སྙད་པའི་ཚད་མས་གྲུབ་པར་ཐལ། ཅིའི་ཕྱིར། ཐ་སྙད་པའི་ཚད་མས་གྲུབ་པར་ཅིའི་ཕྱིར། གྲུབ་པར་ཐལ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཐ་སྙད་པའི་ཚད་མས་གྲུབ་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། འོ་ཡ། བདེན་འཛིན་ལོག་ཤེས་སུ་རྟོགས་པའི་ཚད་མ་ཆོས་ཅན། སྟོང་ཉིད་མི་རྟོགས་པར་ཐལ། ད་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཆོས་ཅན། ཡ་ཇི་སྙེད་པ་རྟོགས་པར་ཐལ། ག་རེ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཆོས་ཅན། ཇི་སྙེད་པ་རྟོགས་པར་ཐལ། འདོད། འདོད། འོ་ན་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཇི་སྙེད་པ་རྟོགས་སོང་ན། ཡ་བདེན་པ་གཉིས་མཚན་ཉིད་ཆོས་འགྲོ་བར་ཐལ་ཟེར་མ་ཡིན་པར་ཐལ། འདོད་ལ། མ་ཡིན་པར་ཐལ། མ་ཡིན་འདོད། མ་ཡིན་ན་དཔེ་ཆ་དང་འགལ། དེ་ཡིན་པ་དེ་ཡིན་པ་དེ་ནི། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། དེ་ཉིད་མཛད་པའི་རྩ་ཤེ་ཊིཀ་ཆེན་ལས། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཇི་སྙེད་པ་གཟིགས་ན། ནི་བདེན་གཉིས་ཀྱི་མཚན་ཉིད་འཆོལ་བར་འགྱུར་རོ། ཞེས་གསུངས་ཤིང་། ཁྱབ་པ་མ་བྱུང་། རང་དང་མི་འདུག་ད་ཁྱབ་པ་མ་བྱུང་། ག་རེ་ད། ལོང་གསལ་བོ་ཡོད་ར། ད་ཇི་ལྟ་བ་རྟོགས་པའི་ རྣམ་མཁྱེན་གྱིས་ཇི་ལྟ་བ་རྟོགས་པའི་གཟིགས་ཚུལ་ལྟར་ཇི་སྙེད་པ་གཟིགས་ན་དེ་ཉིད་འཆོལ་བར་ཡོད། ཇི་ལྟ་བ་ལ་གཟིགས་པའི་ངོར་ཇི་སྙེད་པ་གཟིགས་སོང་ན། ད་ཅག་སེ་ཨ། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་ཇི་སྙེད་པ་ནི་གོ་དགོས་ཏོ། དེ་ལྟ་ན་བདེན་པ་གཉིས་ཀྱི་མཚན་ཉིད་ད་ཅག་སེ་ཨ། ཁྱེད་ཐ་སྙད་པའི་ཚད་མ་ཡིན་ཞིང་། ཁྱེད་ཀྱིས་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་པར་ཐལ། ཁྱེད་ཐ་སྙད་པའི་ཚད་མ་ཡིན་ཞིང་། ཁྱེད་ཀྱིས་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་པར་ཐལ། ཁྱོད་ཐ་སྙད་པའི་ཚད་མ་ཡིན་ཞིང་། འོ་ཡ། དེ་ནས། ཁྱེད་ཀྱིས་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་པར་ཐལ། ཁྱོད་ཀྱིས་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་པར་ཐལ། འོ་ཡ། འདོད། འདི་རེད་བ། རེད་རེད། དེ་ལྟར་ཁྱེད་སེམས་ཅན་གྱི་རྒྱུད་ཀྱི་ཐ་སྙད་པའི་ཚད་མ་ཡིན་ཞིང་། ཁྱེད་ཀྱིས་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་པར་ཐལ། སེམས་ཅན་རྒྱུད་ཀྱི་ཚད་མ་ཡིན་ཞིང་། ཐ་སྙད་པའི་ཚད་མ་ཡིན་ཞིང་། ཁྱེད་ཀྱིས་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་པར་ཐལ། ཁྱོད་སེམས་ཅན་གྱི་རྒྱུད་ཀྱི་ཐ་སྙད་པའི་ཚད་མ་ཡིན་ཞིང་། འོ་ཡ། ཁྱོད་ཀྱིས་གྲུབ་ན། ཐ་སྙད་པའི་ཚད་མས་གྲུབ་པས་མ་ཁྱབ་པར་ཐལ། ད་དེ་ལྟ་ཅི་རེད་ཡ། ཆ་རེད་ད། ཐ་སྙད་པའི། སེམས་ཅན་རྒྱུད་ཀྱི་ལན་ཁྱབ། ད་ཁྱབ། ནམ་མཁས་མ་སྦྱར་བ་བྱས་སེམས་ཅན་རྒྱུད་ཀྱི་ཤེས་པ་དེ་ལ་ཐ་སྙད་པའི་ཚད་མ་ སེམས་ཅན་རྒྱུད་ཀྱི་ཆོས་དང་བ། སེམས་ཅན་གྱི་ཆོས་དེ་སེམས་ཅན་གྱི་ཐ་སྙད་པའི་ཚད་མ་ཡིན་ཞིང་། ཁྱོད་ཀྱིས་གྲུབ་ན་ཐ་སྙད་པའི་ཚད་མས་གྲུབ་པའི་ཆོས་དང་། དོ་ལ། ཁྱོད་ན་སྟོང་ཉིད་ཆོས་ཅན། ཐ་སྙད་པའི་ཚད་མས་གྲུབ་པར་ཐལ། ཅིའི་ཕྱིར། གྲུབ་པར་ཐལ། སེམས་ཅན་གྱི་རྒྱུད་ཀྱི་ཐ་སྙད་པའི་ཚད་མ་གང་ཡིན་རུང་ཅིག་གྲུབ་པའི་ཕྱིར། རྟགས་མ་གྲུབ། གྲུབ་པར་ཐལ། རང་བཞིན་མེད་པར་ཡོད་པར་རྟོགས་པའི་ཐ་སྙད་པའི་ཚད་མས་གྲུབ་པའི་ཕྱིར། རང་བཞིན་མེད་པར་ཡོད་པར་རྟོགས་པའི། ཐ་སྙད་པའི་ཚད་མས་གྲུབ་པའི་ཕྱིར། རང་བཞིན་མེད་པར་ཡོད་པར་རྟགས་མ་གྲུབ། འོ་ཡ། རང་བཞིན་མེད་པར་ཡོད་པར་རྟོགས་པའི་གི་ཚད་མ་དེ་ཆོས་ཅན། ཡ་ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། ཅིའི་ཕྱིར། འོ་ན་ཁྱེད་ཀྱིས་སྟོང་ཉིད་མི་རྟོགས་པར་ཐལ། འདོད། འདོད། འོ་དེ་ལྟ་བུ་ཁྱེད་ཀྱིས་རང་བཞིན་མེད་པར་མི་རྟོགས་པར་ཐལ། འདོད། མ་ཡིན་ན་རང་བཞིན་མེད་པར་ཡོད་པ་ཆོས་ཅན། དགག་པ་མ་ཡིན་པར་ཐལ། འོ་ཡ། རང་བཞིན་མེད་པར་ཡོད་པར་རྟོགས་པའི་ཚད་མ་དེ་ཆོས་ཅན། རང་བཞིན་མེད་པར་མེད་པ་དངོས་སུ་སྐྱེ་བར་ཐལ། བུམ་པ་ཡོད་པར་རྟོགས་པའི་ཚད་མ་ཆོས་ཅན། འོ་ད་ག་བུམ་པ་ཡོད་པར་རྟོགས་པའི་ཚད་མ་དེ་ཆོས་ཅན། བུམ་པ་མེད་པ་དངོས་སུ་སྐྱེ་བར་ཐལ། བུམ་པ་ཡོད་པ་མ་ཡིན་པ་དངོས་སུ་སྐྱེ་ཡིན་ནོ། བུམ་པ་ཡོད་པར་རྟོགས་པའི་ཚད་མ་ཆོས་ཅན། བུམ་པ་མེད་པ་དངོས་སུ་སྐྱེ་བར་ཐལ། དངོས་སུ་སྐྱེ་རེད་བ། ཡ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་ན། ཡ་སྟོང་ཉིད་མ་རྟོགས་པས་ཁྱབ་ཐལ། གང་། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་སྟོང་ཉིད་མ་རྟོགས་ཁྱབ་ལ་སོང་ཨ། ཁྱོད་རང་སེམས་ཅན་གྱི་གི། ཨོ་རེད་རེད། ཁྱབ་རོ། ཨོ་རེད། ཁྱབ་ན་ཡ་དཔེར་ན་འདི་རོ། ཡ་རྟེན་འབྲེལ་ཕྲ་མོ་རྟོགས་པའི་བློ་དེ་ཆོས་ཅན། ཨ་ནི་རྟེན་འབྱུང་ཕྲ་མོ་རྟོགས་པའི་བློ་དེ་ཆོས་ཅན། ཡ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པར་ཐལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པར་ཐལ། འདོད། མ་རེད་བ། ཨོ་ཐ་སྙད་ཅིག་ཅར་དུ་རྟོགས་པའི་ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་དེ་ཆོས་ཅན། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པར་ཐལ། ག་རེ་ཟེར། ཐ་སྙད་ཅིག་ཅར་སེལ་བའི་ཚད་མ། རྟེན་འབྱུང་། ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་དེ་ཆོས་ཅན། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པར་ཐལ། ཐ་སྙད་ཅིག་ཅར་དུ་གང་ཟག་ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་དེ་ཆོས་ཅན། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པར་ཐལ། ཐ་སྙད་ཅིག་ཅར་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པ་ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་དེ་ཆོས་ཅན་ལ་རོ། འོ་ཡ། ཅིའི་ཕྱིར། ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་དེ་ཆོས་ཅན། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པར་ཐལ། ཅིག་ཅར་དུ་སེལ་བའི་ཚད་མ་དེ་ཆོས་ཅན་ལ་ཡིན་པ། འོ་ཡ། ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་ཆོས་ཅན་གང་ཟེར། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་པར་ཐལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར་སེལ་བའི་ཚད་མ་ཆོས་ཅན་ལ། ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་ཆོས་ཅན། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཡིན་པར་ཐལ། ཐ་སྙད་དཔྱོད་གང་ཟག་ཐ་སྙད་ཅིག་ཅར་དུ་སེལ་བའི་ཚད་མ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་པ་ཅིའི་ཕྱིར། ཨོ་དེ་ཆོས་ཅན། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཡིན་པར་ཐལ། དེ་ཆོས་ཅན། རྒྱལ་བ་མ་ལུས་བསྐྱེད་པའི་ཡབ་གྱུར་ཀྱང་། རྒྱལ་སྲས་ཚུལ་གྱི་ཞིང་ཁམས་རབ་འབྱམས། རྒྱལ་བའི་ཆོས་མཛད་ཐུགས་བསྐྱེད་བདེན་པའི་མཐུས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། སྔོན་ཚེ་དབང་པོའི་ཏོག་གི་སྤྱན་སྔར། དམ་བཅའི་ཚེ་ན་ཉི་ཟླ་ཆེན་པོ་བཞིན། སྲས་བཅས་རྒྱལ་བའི་བསྔགས་བརྗོད་བདེན་པའི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ཤེལ་དཀར་ཕྲེང་བ། ཆོས་དུང་ལྡན་ཞིང་ལུང་བསྟན་བདེན་པའི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ལྟ་བ་རྣམ་དག་རྟག་ཆད་མཐའ་ལས། སྒོམ་པ་རྣམ་དག་བྱ་མུན་མུན་པ། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། མང་དུ་ཐོས་པ་རྒྱ་ཆེར་བཙལ་བའི། ཐོས་དོན་ཇི་བཞིན་རྒྱུད་ལ་སྦྱར་བའི། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ་བའི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། དྲང་ངེས་གསུང་རབ་མ་ལུས་འགལ་མེད། གང་ཟག་གཅིག་གི་ཉམས་ལེན་གདམས་པ། ངེས་པ་རྙེད་པའི་ཉེས་སྤྱོད་མཐའ་དག་བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ལོངས་སྤྱོད་སྡེ་སྣོད་གསུམ་གྱི་འཆད་ཉན། རྟོགས་པའི་བསྟན་པ་བསླབ་གསུམ་ཉམས་ལེན། མཁས་ཤིང་གྲུབ་པའི་རྣམ་ཐར་རྨད་དུ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ཕྱི་རུ་ཉན་ཐོས་སྤྱོད་པས་ཤེས་ཤིང་། ནང་དུ་རིམ་གཉིས་རྣལ་འབྱོར་དོན་དང་། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། རྒྱུ་ཡི་ཐེག་པར་བཤད་པས་སྟོང་པ། འབྲས་བུ་ཐབས་ཀྱིས་སྒྲུབ་པའི་བདེ་ཆེན། མཉམ་སྦྱོར་ཆོས་ཕུང་བརྒྱད་ཁྲིའི་སྙིང་པོས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མས། མྱུར་མཛད་མགོན་དང་རྣམ་གསུམ་ལེགས་ཤིང་། བསྟན་སྲུང་དམ་ཅན་རྒྱ་མཚོའི་མཐུ་དང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། མདོར་ན་དཔལ་ལྡན་བླ་མའི་སྐུ་ཚེ། མཁས་བཙུན་བསྟན་འཛིན་དམ་པའི་ས་སྟེང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག།